རྩོམ་རིག་གི་ཤར་ཕྱོགས་ཀྱི་རྩོམ་རིག་གི་ནང་ལོགས་ནས་ཉེ་རབས་རྩོམ་རིག་འཕེལ་རིམ་དང་པོ་དེ་དེ། ད་འཕེལ་རིམ་གཉིས་པ་ག་དུས་འགོ་བཙུགས་དགོས་ལ་རེད་ཟེར་ན། ཨ་ནི་འཛམ་གླིང་ཤར་ནུབ་གཉིས་ཀ་ལ་གཡོ་འགུལ་ཆེ་ཤོས་ཐེབས་ཡ་དེ་ཤུགས་རྐྱེན་ཆེ་ཤོས་ཅིག་སུས་གཟིགས་དགོས་ལ་རེད་ཟེར་ན། དམག་ཆེན་དང་པོ་གིས་གཟིགས་དགོས་རེད། དེ་ཙང་དམག་ཆེན་དང་པོའི་སྐབས་ནས་ད་ནུབ་ཕྱོགས་ཀྱི་མར་ཤར་ཕྱོགས་ཀྱི་རྩོམ་རིག་ལ་བཤད་ན། ཉེ་རབས་ཀྱི་ནང་ལོགས་ནས་དེང་རབས་རྩོམ་རིག་ཟེར་ལ། དེ་ནས་འགོ་བཙུགས་བྱས་ནས་ལ་དེ་ནས་ཤར་ཕྱོགས་ཀྱི་ནང་ལོགས་ལ་དེ་རེད། ག་ཟེར་དགོས་རེད། དམག་སྡེ་གི་ཐོག་ལ་ཡིན་ན་རེད། དམག་སྡེ་གི་རྐྱེན་བྱས་བྱས་ནས་ལ་དེ་ནས་རྦད་དེ་ཆབ་སྲིད། ཆབ་སྲིད་ཁོ་རང་དེ་ནས་ཨ་ལོ་ཆེན་པོ་རྒྱག་ནས་མར་ཁེ་སི་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱིས་ད་འཛམ་གླིང་ཤར་ཕྱོགས་ཤར་ཁ་དེ་མར་ཁེ་སི་གི་ལྟ་གྲུབ་བཟུང་མཁན་དེ་ཆགས་སོང་། འཇར་མན་དྲག་རིགས་ཀྱི་ག་ཟེར་སྤྱི་ཚོགས་རིང་ལུགས་ལྟ་གྲུབ་བཟུང་མཁན་དེ་ཆགས་སོང་། ཨ་ནི་ཤར་ཁ་དེ་མ་རྩའི་རིང་ལུགས་ཀྱི་ཆབ་སྲིད་བཟུང་མཁན་དེ། ཆབ་སྲིད་ཀྱི་ལྟ་གྲུབ་ཁོ་རང་ཐོག་ནས་དེ་ནས་འགལ་བ་སྣ་ལྔ་ལྡན་པ་མང་པོ་ཆགས། ཆབ་སྲིད་ཀྱི་ལྟ་བ་དེའི་འོག་ནས་དཔལ་འབྱོར་རིག་པའི་འགྲོ་སྟངས་རྦད་དེ་ཁ་ཁ་ཆགས་སོང་། དེ་ནས་དེར་བལྟས་བྱས་ནས་ད་ཤར་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཆབ་སྲིད་དང་དཔལ་འབྱོར་གཉིས་དེ་ནས་དམག་སྡེ་འདི་གསུམ་གྱི་ཐོག་ནས་འགྱུར་བ་ཆེན་པོ་འགྲོ། རྩོམ་རིག་གི་བརྗོད་བྱ་ཁ་ཕྱོགས་ཁོ་རང་ད་མི་འདྲ་བ་ཆགས་སོང་། ད་ཡང་དེ་ཆགས་ས་གི་ས་གནས་དེ་ཚོ་མ་རེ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 ་ཁོ་ཁ་ཁ་འདི་རེ་འདི་རེ་འདི་རེ་ཆགས་པ་རེད་ཟེར། མ་ཆགས་མ་བཟོ་རོ་བཟོ་ཆགས། འགྱུར་བ་དེ་གི་ནང་ལོགས་ད་འགྱུར་བ་ཆེ་ཤོས་ཅིག་དེ་ག་རེ་ཟེར་ན། ཨུ་རུ་སུ་གི་དེ་རེད། ག་རེ་ཟེར་དགོས། རྒྱལ་ཁབ་ཀྱི་དེ་སྤྱི་ཚོགས་རིང་ལུགས་ཀྱི་ཨུ་རུ་སུ་དབང་སྒྱུར་བཟོ་ཡ་དེ་བྱས་ཅིག་དེ་ནས་ཨོ་ཡ། ད་དུས་རབས་19པའི་གི་ནང་ལོགས་ཀྱི་རྗེས་ལ་ད་རྩོམ་རིག་གི་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་འདྲ་བོ་སུ་ཆགས་སོང་། དང་པོ་དེ་ཇ་པན་ཆགས་སོང་། ད་ཁ་སང་ང་ཚོ་བཤད་བསྡད་དེ་ཚོ་དེ་རྒྱལ་ཁབ་གཞན་དག་རེད་དོ། ད་དུས་རབས་19པ་གི་ནས་འགོ་བཙུགས་བྱས་ནས་ཤར་ཕྱོགས་ནང་ལོགས་ལ་ད་རྩོམ་རིག་གི་ཤུགས་རྐྱེན་ཆེ་ཤོས་དང་པོ་དེ་སུ་ཆགས་སོང་། ཇ་པན་ཆགས་སོང་། རྒྱུ་མཚན་ག་རེ་བརྟེན་ནས་ཆགས་པ་རེད་ཟེར་ན། སྤྱི་ཚོགས་གང་འདྲ་བྱས་ན་རྩོམ་རིག་ཡར་རྒྱས་འགྲོ་ཡ་དེ་རྩོམ་རིག་ཤུགས་རྐྱེན་འགྲོ་ཡ་དེ་སུ་ལ་བརྟེན་ནས་ཆགས་ཡོད་ཟེར་ན། གཙོ་བོ་ཆེ་བ་དེ་དཔལ་འབྱོར་དང་བསམ་བློ་ཡར་རྒྱས་འགྲོ་ཡ་དང་དཔལ་འབྱོར་ཡར་རྒྱས་འགྲོ་ཡ་གཉིས་ལ་བརྟེན་ནས་ཆགས་ཡོད། ཇ་པན་ནས་སུ་ཁོང་ཚོ་ལ་ཚན་རིག་གི་ཤུགས་རྐྱེན་དེ་ཤར་ཕྱོགས་ཀྱི་ནང་ལོགས་ཤུགས་ཆེ་ཤོས་ཆགས་སོང་། དེ་གིས་དཔལ་འབྱོར་ཡར་རྒྱས་ཆེན་པོ་སོང་རེད། དམག་སྡེ་ཡར་རྒྱས་ཆེན་པོ་སོང་རེད། དེ་ལ་བརྟེན་ནས་འཛུགས་སྐྲུན་ཡར་རྒྱས་སོང་རེད། ཚོང་འབྲེལ་ཡར་རྒྱས་སོང་རེད། དེ་འདྲ་སོང་བ་ལ་བརྟེན་ནས་ད་རྩོམ་རིག་ལ་ཡར་རྒྱས་ཆེན་པོ་ཞེ་དྲག་སོང་རེད། རྩོམ་རིག་ཡར་རྒྱས་འགྲོ་ཡ་གི་རྒྱུ་རྐྱེན་གཅིག་དེ། རྒྱུ་རྐྱེན་གཉིས་པ་ག་ཐུག་པ་རེད་ཟེར་ན། དེ་སྔ་ནས་ཕྱི་ལོ་1300ནས་འགོ་བཙུགས་བྱས་ནས་ད་ཇ་པན་གྱི་རྩོམ་རིག་དེ་ཐ་ཀ་ག་ཅག་ཅིག་འཕེལ་རྒྱས་ཆེན་པོ་ཞེ་དྲག་སོང་། འཕེལ་རྒྱས་ཆེན་པོ་འགྲོ་སྟངས་ལ་ཡ་རྒྱལ་སྤྱིའི་ཐོག་ནས་ཡ་དམིགས་བསལ་གྱི་ཅིག་ག་རེ་སླེབས་པ་རེད་ཟེར་ན། དྲག་རྩལ་གྱི་རྩོམ་རིག་བྲིས་ཡ་དེ་ཚོ་ཤུགས་རྐྱེན་ཆེན་པོ་ཞེ་དྲག་སོང་། དྲག་རྩལ་གྱི་ལུགས་སྲོལ་དེ་ཆེན་པོ་བྱུང་བ་རེད། དེ་དང་མཉམ་དུ་དྲག་རྩལ་གྱི་རྩོམ་རིག་བྲིས་ཡ་ཤུགས་ཆེན་པོ་ཞེ་དྲག་བྱུང་། དེ་ཡི་ཤུགས་རྐྱེན་དེ་གིས་རྒྱ་ནག་ག་ས་ག་ལ་ཕར་ཚུར་ལ་དེ་ཐེབས། ཤུགས་རྐྱེན་ཐེབས། གཉིས་པ་དེ་ཨ་ནི་ཇ་པན་གྱི་ནང་ལོགས་ལ་ག་རེ་བྱུང་ཟེར་ན། འདོད་པའི་གནས་ཅིག་བྲིས་ཡ་ཤུགས་ཆེ་ཤོས་དེ་ཇ་པན་ལ་བྱུང་། དེ་ཡང་ཁོ་འདོད་པའི་རྣམ་པ་ཡིན་ན་འབྲི་སྟངས་ཀྱི་གྲངས་འདྲ་བ་དེ་ཁོ་སྤྱི་ཚོགས་གཅིག་གི་གནས་བབ་མཚོན་ཐུབ་ཡ་གཅིག་དང་མི་རིགས་གཅིག་གི་གནས་བབ་མཚོན་ཐུབ་ཡ་གི་ཆེད་དུ་བྲིས་རྒྱུ་རེད་མ་གཏོགས་འདོད་པའི་ཆེད་དུ་འདོད་པ་བྲིས་ཡ་དེ་འདྲ་མ་རེད། ཨོ་བྱས་ཙང་སྔས་མ་ནས་ཁོ་རྩོམ་རིག་གི་ལུགས་སྲོལ་དེ་ཆ་ཆེན་པོ་ཞེ་དྲག་ཡོད་པ་དེའི་གི་སྒང་ལ་ཡང་རྒྱ་གར་ནང་དཔལ་འབྱོར་དང་རིག་གནས་དང་གང་ག་ཆབ་སྲིད་དར་རྒྱས་ཆེན་པོ་འགྲོ་འདི་སྐབས་ལ་ཨ་ནི་ག་ཟེར་དགོས་རེད། རྩོམ་རིག་གི་ཤུགས་རྐྱེན་དེ་ཆེན་པོ་ཞེ་དྲག་ཆགས་ནས་ད། ཇ་པན་གྱི་ནང་ལོགས་ལ་དེ་ཤར་ཕྱོགས་ནང་ལོགས་ལ་ད་རྩོམ་རིག་ཤུགས་རྐྱེན་ཆེ་ཤོས་དང་པོ་དེ་སུ་ཆགས་སོང་ཟེར་ན་ཇ་པན་ཆགས་སོང་། དེ་ནས་དེ་ལ་ནང་གསེས་ཀྱི་བཤད་འགྲོ་ན་ཇ་པན་གྱི་ཤུགས་རྐྱེན་འོག་ནས་ལག་ཆགས་སོང་། དེ་ནས་བར་ལམ་ཅིག་ལ་ཇ་པན་སྟོབས་ཤུགས་ཆེན་པོ་ཆགས་འགྲོ་དུས་སྐབས་ལ་དེ་ནས་ཝི་ཏི་ནམ་གྱི་བཟོ་འདྲ་བོ་དེ་འདྲ་དང་། དེ་ནས་ཚུར་ལ་ཐའེ་ཝན་གྱི་བཟོ་འདྲ་བོ་དེ་འདྲ་དང་། དེ་ནས་ག་རེ་ཟེར་དེ་ཀོ་རི་ཡ་གི་བཟོ་འདྲ་བོ་དེ་ཚོ་གང་ག་ཇ་པན་འོག་ལ་ལྷུང་སོང་། ལྷུང་འགྲོ་དུས་སྐབས་ལ་སོ་སོ་གི་མི་རིགས་ཀྱི་རང་དབང་ཡོད་པའི་ཐོག་ནས། བསམ་བློའི་རང་དབང་ཡོད་པའི་གི་ཐོག་ནས་བྲིས་ཡག་གི་རྩོམ་རིག་གི་རང་དབང་ཡོད་མ་རེད། དེ་ནས་རྩོམ་རིག་གི་དར་སྲོལ་ཆེན་པོ་ཆགས་སོང་། དེ་ཚོ་ནང་ལོགས་འོ་དེ་ཕྱོགས་བསྡུས་འདྲ་ཟེར་ཀྱང་དེ་ནས་དེ་ནས་དེ་ཨེ་ཤེ་ཡ་ཤར་མའི་དེ་ནས་ང་ཚོ་ཞར་དུ་བཤད་དགོས་ཡ་བོད་པ་རེད། ཡིན་ན་ཡང་བོད་པ་ལ་སྐབས་དེ་དུས་རྩོམ་རིག་དེ་གནའ་བོའི་རྩོམ་རིག་ག་འདྲས་བྱུང་ན་དེ་ལ་ཡ་སོབ་ཀྱི་དེ་འགྱུར་བ་ག་གེ་དེ་སོང་མ་རེད། ད་རྩོམ་རིག་དེ་ཡ་མང་རུ་འགྲོ་ཡ་གྲངས་ཀའི་ཡིན་ན་སྐད་ཆ་མང་རུ་འགྲོ་ཡ་དེ་གྲངས་ཀའི་ཡིན་ན་མང་རུ་འགྲོ་ཡ་རེད་མ་གཏོགས་རྩོམ་རིག་གི་རྣམ་པ་གསར་པ་ཅིག་དང་རྩོམ་རིག་གི་རྒྱུ་ཆ་གསར་པ་ཅིག་ཁྱད་ཆོས་གསར་པ་དམིགས་བསལ་གང་ཡང་བྱུང་ཡོད་རེད་མ་རེད། དེ་ནས་དེ་རེད། རྒྱ་ནག་རེད། རྒྱ་ནག་ལ་དེ་ནས་ཁོང་དེ་ཉེ་དེང་གི་དུས་རབས་ནང་ལོགས་ལ་ཞེ་དྲག་བྱུང་ཡོད་ལ་མ་རེད། ད་འཕེལ་རིམ་གཉིས་པ་དུས་རབས་ཀྱི་སྐབས་སུ་དེ་ནས་ལུའུ་ཞུན་དེ་ཚོ་འཇར་མ་ནི་ལ་མ་རེད། དེ་ག་རེ་ཟེར་དགོས་རེད། ཧྥ་རན་སི་ལ་སོང་། དེ་ལ་སོགས་པའི་རྒྱ་ནག་གི་མི་ཚང་ཆེན་པོ་དེ་འདྲའི་གི་སྤོ་བོ་ཕྱི་རྒྱལ་ཁག་ལ་འགྲོ་ཡ། ཨ་ནི་ཁ་ཤས་ཁ་ཤས་ལས་ཀ་ཁྱེར་ཏེ་སོང་། ཁ་ཤས་རྐང་བཙུགས་ནས་སློབ་སྦྱོང་ཁྱེར་ཏེ་སོང་། དེ་འདྲ་མང་པོ་བྱས་ཏེ་ནུབ་ཕྱོགས་ནས་རྩོམ་རིག་སྦྱོང་། ནུབ་ཕྱོགས་ནས་རྩོམ་རིག་མཁས་པ་མང་པོ་ཆགས། ཇ་པན་དེ་ཚོ་ལ་སོང་དེ་ནས་རྩོམ་རིག་མཁས་པ་ཆགས་ཚུར་ཡོང་བྱས་ནས་ད་རྒྱ་ནག་ནང་ལོགས་ལ་རྩོམ་རིག་གསར་པ་འགོ་འཛུགས་བྱས། རྒྱ་ནག་ནང་རྩོམ་རིག་གསར་པ་འགོ་འཛུགས་བྱས་ཏེ་དུས་རབས་20་པའི་གི་ད་དུས་འགོ་ནས་འགོ་ཚུགས། ཨ་ནི་ཇ་པན་ནས་ཟེར་ན་རྩོམ་རིག་གསར་པ་འགོ་འཛུགས་བྱེད་ཡ་དེ་དུས་རབས་16་པའི་དུས་མཇུག་ནས་འགོ་ཚུགས་ཚར། ད་བོད་པ་འདྲ་སོང་དུས་རབས་20་པའི་གི་དུས་མཇུག་ད་བར་བྱས་ནས་གཞི་ནས་ད་རྩོམ་རིག་གསར་པ་གི་འགོ་འཛུགས་བྱས་པ་རེད། དེ་ནས་བོད་པ་ཟེར་དེ་ད་ལྟ་ང་ཚོ་དེ་ཚོ་ང་ཚོ་རྒྱ་གི་འོག་ལ་བསྡད་ཡོད་མཁན་དེ་ཚོ། དེ་ནས་དེ་མ་ཡིན་གྱི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ལོ་རྒྱུས་ཀྱི་དེ་ཚོ། ད་འདི་དེ་པ་ས་ལ་ཅིག་ཤེས་དགོས་ཡ་ཅིག་རེད། ངས་ཀྱི་དེ་ཆེད་དུ་ཅིག་སྐད་ཆ་བཤད་ཡག་བཟོ་འདྲ་བོ་ཨ་འདྲ་ཅིག་རྩེ་ཅིག་བྲི་ཁ་བཟོ། ད་བྲི་ཁ་བཟོ་འདི་ག་ལ་འདི་ང་ཚོ་གི་ནེ་པ་ལི་གི་རྩོམ་རིག་གི་ལོ་རྒྱུས་རེད། ད་ནེ་པ་ལི་གི་རྩོམ་རིག་གི་ཉེ་རབས། ནེ་པ་ལི་གི་ཨ་ནི་རྩོམ་རིག་གི་ལོ་རྒྱུས་འཆད་ཡོང་དུས་ག་ལ་དུས་རབས་13་བར་དུ་མ་གཏོགས་ནེ་པ་ལི་གི་ག་རེ་ཟེར་དམིགས་བསལ་གྱི་རྩོམ་རིག་ཟེར་ནི་གང་ཡང་མེད་རེད། ཅི་རེད་ཟེར་ན་དུས་རབས་19་བར་དུ་མ་རེད། 13་ཡན་ཆད་ཀྱི་ནེ་པ་ལི་རྩོམ་རིག་དེ་སཾ་སྐྲྀ་ཏའི་རྩོམ་རིག་རེད། དེ་དུས་མཁས་པ་སུ་ཞིག་ཡོད་ན་སཾ་སྐྲྀ་ཏའི་ཐོག་ལ་རྩོམ་རིག་བྲིས་རྒྱུ་ཡོད་མ་གཏོགས་ནེ་པ་ལི་སྐད་ཡིག་གི་ཐོག་ལ་རྩོམ་རིག་བྲིས་རྒྱུ་དེ་ནི་དམིགས་བསལ་གང་ཡང་ཡོད་མ་རེད། དེ་ནས་དུས་རབས་13་ཡན་ཆད་ཀྱི་ནེ་པ་ལི་ནས་རྩོམ་བྲིས་ཡོད་རྒྱུ་ཡོད་པ་ཆ་བཞག་ན་དེ་ལྟ་གྲུབ་ཀྱི་རྩོམ་རིག་རེད། གཞུང་ལུགས་ཀྱི་རྩོམ་རིག་ལྷག་པར་དུ་ཆོས་ལུགས་ཀྱི་རྩོམ་རིག་རེད། དེ་ནས་ནེ་པ་ལི་གི་མི་རིགས་ཚན་པའི་རྩོམ་རིག་ཟེར་ཡ་བཟོ་འདྲ་བོ་དང་དེ་འདྲའི་དམིགས་བསལ་གྱི་མེད་ལ། ནེ་པ་ལི་སྐད་དེ་དེ་འདྲའི་ཟེར་དམིགས་བསལ་གྱི་མ་རེད། ཡི་གེ་ཟེར་གྱི་ཡོད་ས། དུས་རབས་13་ནས་འགོ་བཙུགས་བྱས་ནས་དེ་ནས་ནེ་པ་ལི་གི་རྩོམ་རིག་དངོས་སུ་འགོ་འཛུགས་བྱས་པ་རེད་ཟེར་གྱི། དེ་ནས་དེ་འདྲའི་འགོ་འཛུགས་བྱུང་ཚར་བའི་རྗེས་ལ་དེ་ནས་ནེ་པ་ལི་གི་སྤྱི་ཚོགས་འཚོལ་ཐུབ་ཡ་དང་། དེ་ནས་ནེ་པ་ལི་གི་ཆོས་ལུགས་འཚོལ་ཐུབ་ཡ་དང་། ལྟ་གྲུབ་འཚོལ་ཐུབ་ཡ་དེ་འདྲའི་གི་རྩོམ་རིག་འབྲི་མཁན་གྲགས་ཆེ་བ་ཁ་ཤས་ཤིག་བྱུང་བ་རེད། ངས་དེ་དེ་རིང་འདི་ནང་ལ་ངས་འདི་ཐོག་ལ་ཡོད། ཀམ་པུ་ཊར་ནང་ཡོད་ཟེར་གྱི་འདི་ནང་མར་ཁྱེར་ཁྱེར་བ་རེད། དེ་ནས་ཅི་རེད་ཟེར་ན་ཤར་ཕྱོགས་ངས་ནོར་གྱི་ཧང་ཚེ་ཁྲིད་བསྡད་ཡག་གི་སློབ་དེབ་ནང་ལོགས་ལ་འཛམ་གླིང་རྩོམ་རིག་ལོ་རྒྱུས་མིང་ཆེན་པོ་བཏགས་རེད། དེ་ནས་ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་རྒྱ་གར་དང་རྒྱ་ནག་དང་བྱས་ཙང་དེ་ཨ་རག་ཟེར་མཁན་བཟོ་འདྲ་དང་ཇ་པན་ནས་འདི་རིགས་ཁ་ཤས་ཀྱི་མ་གཏོགས་དེ་ནང་དེང་གི་བར་དུ་དེ་ནས་བཤད་ལ་ང་གི་སྤྱིར་ནམ་མཁའི་རྩོམ་རིག་ལོ་རྒྱུས་དང་ཐའི་ལེན་གྱི་རྩོམ་རིག་ལོ་རྒྱུས་དང་ཨིན་ཌོ་ནེ་ཤི་ཡའི་འདི་ཚོ་རུ་རུ་སོ་སོ་གི་འདི་ད་དེ་རིང་ཁ་སང་དྲ་རྒྱ་ནང་བལྟས་ཨ་ནི་ཁྲང་སེ་ལ་འདི་ཚུར་བསྡུས་ནས་བལྟ་ན་གོ་ལ་གོང་ས་ཧ་གོ་ཐུབ། དེ་འདྲ་བྱས་ནས་མང་པོ་ཚུར་བརྒྱབ་ནས་བལྟས་ཏེ་ངས་ཀམ་པུ་ཊར་ནང་ཡོད། དེ་ས་ནེ་པ་ལི་འདྲ་བྱས་ན་ད་དུས་རབས་13་ཚུན་ཆད་རྩོམ་རིག་ཡོད་རེད་ཟེར། ཡིན་ནའང་དེ་ཚོ་དུས་རབས་13་ཚུན་ཆད་ཀྱི་རྩོམ་རིག་ཡོད་རེད་ཟེར་མཁན་རྩོམ་རིག་དེ་གི་ངོ་བོ་རེད། རྩོམ་རིག་ཁ་ཕྱོགས་རེད། རྩོམ་རིག་བརྗོད་བྱ་རེད། རྩོམ་རིག་མི་སྣ་རེད། དེ་ནང་ལོགས་ལ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ང་ཚོ་གནའ་བོའི་ལས་ལས་ཡིན་མཁན་གྱི་ག་ས་ཧི་མ་ལ་ཡའི་རི་རྒྱུད་དེ་དེ་ནང་ལོགས་ལ་ཡོད་མ་རེད། དེ་ས་ཁྱེད་རྣམ་པས་མ་འོངས་པ་ལ་ཡང་ཁ་གསལ་བཟོ་དགོས་ཡ་དང་ཁ་སྐོང་བཟོ་དགོས་ཡ་དང་གོ་གསལ་བཟོ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ནེ་པ་ལི་གི་རྩོམ་རིག་ལོ་རྒྱུས་བཤད་ན། ད་ལྟའི་ནང་པའི་ནེ་པ་ལི་གི་རྩོམ་རིག་ལོ་རྒྱུས་བཤད་བསྡད་དེ་ཚོ་གནའ་ཧུང་མིན་པའི་ནེ་པ་ལི་གི་རྩོམ་རིག་ལོ་རྒྱུས་དེ་ཡིན་པ་མ་གཏོགས་ད་ལྟའི་ནེ་པ་ལི་རྒྱལ་ཡོངས་རང་བཞིན་ཅན་གྱི་རྩོམ་རིག་རང་བཞིན་དེ་ག་རེ་ཟེར་ལོ་རྒྱུས་དེ་ཆགས་མེད་པ་ཧ་གོ་སོང་། གནའ་བོའི་གི་ནེ་པ་ལི་ཟེར་ཡ་དང་ད་ལྟའི་ནེ་པ་ལི་གཉིས་ཁོ་རང་འགྱུར་བ་ཐེབས་ཚར། འགྱུར་བ་ཐེབས་ཚར་ད་ང་ཚོ་འདི་འདྲ་བོ་ཅིག་འདི་ཅིག་ཨ་ལུ་རྒྱག་བྱེད་དགོས་བྱུང་བ་ནང་བཞིན་ཆགས་ནས་པ་ཚོས། རྒྱ་ལུགས་རེད། སྔོན་མ་ཡིན་ན་ནེ་པ་ལི་ཟེར་དུས་སྐབས་ལ་དུས་རབས་7་པ་ནས་རྒྱལ་པོ་ཧར་ཤ་དེ་ཚོ་སྐབས་ལ་ད་ལྡེ་ར་ལྡུན་ཟེར་འདི་འདྲས། ད་ལྟ་རྒྱ་གར་ས་ཁུལ་དེ་ནས་ནེ་པ་ལི་གི་ས་ཚོ་ཕལ་ཆེ་བ་དེ་བརྒྱ་ཆ་70་80་ལ་ད་ལྟ་ནེ་པ་ལི་གི་དེ་ནེ་པ་ལི་ས་ཆ། རྒྱལ་པོ་ཧར་ཤ་གི་ལོ་རྒྱུས་ནང་ངས་དེ་བྲིས་དགོས་ཡ་དོན་དག་ག་ཐུག་རེད་ཟེར་ན། ཝཱ་ར་ཎ་སི་སློབ་གྲྭ་ཆེན་པོའི་ནང་ལོགས་ལ་ཀླུ་ཀུན་ཏུ་དགའ་བའི་ཟློས་གར་དེ་ཕྱག་འཚལ་བཞག་པ་རེད། ཀླུ་ཀུན་ཏུ་དགའ་བའི་ཟློས་གར་རྩོམ་པ་པོ་དེ་རྒྱལ་པོ་ཧར་ཤ་ཟེར་མཁན་དེ། རྒྱལ་པོ་དགེ་བ་པ་ཟེར་མཁན་དེ། རྒྱལ་པོ་དགེ་བ་པ་ཟེར་མཁན་དེ་དུས་རབས་7་པའི་གི་ནང་ལོགས་ལ། དེ་ནས་རྒྱ་གར་གྱི་རྒྱལ་པོ་སྟོབས་ཆེ་ཤོས་དེ་རེད། དེ་ནས་གུཔྟའི་རྒྱལ་རྒྱུད་ཉམས་པའི་གི་རྗེས་ལ་རྒྱ་གར་ལ་ཧར་ཤ་ནང་བཞིན་སྟོབས་ཆེན་པོ་བྱུང་མྱོང་ཡོད་མ་རེད་ལ། ནང་པ་རེད། དེ་ས་གུཔྟའི་རྒྱལ་རྒྱུད་རྩ་མེད་སོང་བའི་རྗེས་སུ་ནང་པ་ཡིན་མཁན་རྒྱལ་པོ་སྟོབས་ཆེན་པོ་ཉག་གཅིག་བྱུང་བ་དེ་རྒྱལ་པོ་ཧར་ཤ། ཁོ་རང་དགོངས་པ་རྫོགས་པའི་རྗེས་ལ་ཕྲུ་གུ་ཡོད་མ་རེད། ད་ག་རང་ད་རྒྱལ་སྲིད་རྫོགས་ཤོག་གསུངས། འོ་བྱས་ཙང་དེ་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན་དེ་ཁོ་ནང་པ་ཡིན་ས་རེད། ང་ཚོ་བོད་པའི་ལོ་ཙཱ་བ་དེ་ཚོ་གི་བོད་སྐད་ཐོག་ཚུར་བསྒྱུར། དེ་སློབ་ཚན་བྱས་ནས་ཆོས་དགེ་དེ་ག་ལ་རྩོམ་པ་པོའི་ལོ་རྒྱུས་དེ་དེ་ཚོ་གང་ག་ཤེས་དགོས། དེའི་ཆེད་དུ་བྱས་ཙང་དེའི་ཐོག་ལ་ད་ཉམས་ཞིབ་བྱས་ནས་དེབ་བྲིས། ཕལ་ཆེར་ཤོག་ལྷེ་400་500་ཙམ་རེད། དེབ་བྲིས་ཝཱ་ར་ཎ་སི་པར་རྒྱག་འོ་དེའི་ནང་ལོགས་ལ་ད་ཧར་ཤ་གི་སྐབས་ཀྱི་དམག་སྡེ་ག་འདྲ་ཡོད། ཆབ་སྲིད་ག་འདྲ། དཔལ་འབྱོར་ག་འདྲ་ཡོད། ས་མཚམས་ག་འདྲ་ཡོད་པ་རེད། ཨ་ནི་རིག་གནས་ག་རེ་ཡོད། རྩོམ་རིག་ག་རེ་ཡོད། དེ་འདྲའི་སྐབས་ལ་ཁོ་གི་དུས་རབས་སྐབས་ལ་རྒྱ་གར་ནང་ལ་མཁས་པ་གྲགས་ཆེ་སུ་སུ་ཡོད་པ་རེད། ངས་དེ་འདྲ་བྱས་ནས་བྲིས་ཡོད། དེའི་ནང་ལོགས་བྱས་ཙང་ས་མཚམས་བཤད་ཡོང་དུས་སྐབས་ལ་བྱང་གི་ཕྱོགས་ལ་ནེ་པ་ལི་དབང་སྒྱུར་བྱས་པ་རེད་ཅེས་བྲིས་ཡོད། དེ་ལ་འོག་གི་ ང་ཚོ་ཨ་ཅཱརྱ་ཐུབ་བསྟན་ཆོས་གྲུབ་རྒྱ་གར་ལ་དབང་སྒྱུར་བྱེད་ཡོང་དུས་སྐབས་ལ་ནེ་པཱལ་ལ་དབང་སྒྱུར་བྱས་ཡོད་རེད་ཟེར་མཁན་དེ་ནེ་པཱལ་ལ་ས་ཆ་མང་པོ་དབང་སྒྱུར་བྱས་ཡོད་དོན་དག་རེད། ནེ་པཱལ་ལ་ཆ་ཚང་དབང་སྒྱུར་བྱས་ཡོད་མ་རེད་ཟེར། ཨོ་བྱས་ཙང་འདི་གི་ས་ཆ་མང་པོ་ཅིག་དེ་ཕ་ནས་ཚུར་ཟས་ཚར་ད། གནའ་སྔ་མོའི་སྔ་མའི་སྐད་ཆ་རེད། དེ་ཚོ་ཆུ་ཚོད་བརྒྱད་གང་ཅི་བྱེད་ཡག་དོན་དག་གང་མ་རེད། ལོ་རྒྱུས་རྒྱ་གར་ཁོ་རང་ཚོ་ལོ་རྒྱུས་དུ་བྲིས་ཡོད་དེ་ང་ཚོ་སྐྲག་དགོས་ཡ་ཆེ་མ་རེད། བ་དེ་དེ་ཕལ་ཆེར་ཁ་གསལ་སོང་། དེ་ནས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ཕྱི་ལོ་1887་གི་ལ་གཞི་ནས་ད་ཡང་ཚུར་འཁྲིད་ནས་ག་ཟེར་དགོས་རེད། ནེ་པཱལ་ལ་ཕར་ཁོངས་ཆགས་སོང་། དེ་ཙང་ད་དེ་སྔའི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ས་ཆ་དེ་སྔ་མ་དེ་གཞི་བཟུང་བྱས་ནས་བཤད་འགྲོ་གི་རེད། ད་དེ་རིང་ཁ་སང་ང་ཚོ་ཅིག་བཤད་ན་ང་ཚོས་ཨ་ནི་ག་ཟེར་དགོས་རེད། ནེ་པ་ལི་གི་རྩོམ་རིག་ལོ་རྒྱུས་འདྲ་ཟིག་ཞུས་ན། ད་དུས་རབས་11 12ནས་བཤད་ཡོང་དུས་སྐབས་ནས་ས་བཅད་གསར་པ་ཟིག་བཞག་ད་ནེ་པ་ལི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྩོམ་རིག་ཅིག་ཁོ་རང་ཁ་ཁ་བཟོ་རུ་བཞག་དེ་ནས་དེ་མགོ་གང་ནས་བཙུགས་ཡོད། ནེ་པ་ལི་གི་ཨ་ནི་དུས་རབས་གཉིས་པ་དེའི་སྐབས་11 12ནས་འགོ་བཙུགས་ནས་ལ་ད་ཨ་ནི་ག་ཧི་མ་ལ་ཡའི་གི་ནང་ལོགས་ནས་ད། འདི་བོད་ཀྱི་སྐད་ཡིག་རིག་གནས་དང་འབྲེལ་བའི་རྩོམ་རིག་ལ་ཁྱད་པར་ཆེན་པོ་སུ་ཞིག་ཡོད། དཔེར་ན་དུས་རབས་བདུན་ཚུན་ཆད་བཤད་ཡོང་དུས་སྐབས་ལ་ནེ་པ་ལི་རྩོམ་རིག་ལ་དུས་རབས་ཨ་ནི་11 12ནས་འགོ་བཙུགས་ནས་ད་ག་རེ་ཟེར་དགོས་རེད། འདི་ཨ་ནི་ཧི་མ་ལ་ཡའི་གི་ཟེར་བྷུ་ཊི་ཡ་གི་རྩོམ་རིག་ཟེར་མཁན་ཅིག་ས་བཅད་འཇོག་གི་ཆོག་རེད། དེ་ལ་ངོས་འཛིན་བྱེད་ཡོང་དུས་སྐབས་ལ་མི་སྣ་ཨ་ནི་ཧི་མ་ལ་ཡའི་ས་གནས་ཧི་མ་ལ་ཡའི་ས་གནས་སྐད་ཡིག་བོད་པའི་སྐད་ཡིག་ཨ་ནི་དེ་གི་བརྩམས་ཆོས་འདི་འདྲ་ཟེར་ནས་ད་དེ་ཡི་རིགས་ལ་བརྩམས་ཆོས་གྲགས་ཆེ་བ་ད་མང་ཆེ་བ་ནང་བསྟན་རིག་པའི་བརྩམས་ཆོས་གྲགས་ཆེ་བ་དེ་ཚོ་ས་གནས་ག་བ་བརྩམས་པ་རེད། ཨ་ནི་ད་མང་པོ་ཅིག་བོད་ལ་ཕར་སོང་ནས་རྩ་བ་ཁྲི་ལ་བོད་ལ་མཇལ་བྱུང་། འོ་དེ་ཚོ་ངེད་ཀྱི་ལམ་སྟོན་ཆུང་ཆུང་དེ་ཚོ་རེད། དེ་ནས་སོ་སོ་གི་སྐད་ཆ་རྗེས་མ་ཁྱེད་རྣམ་པ་ཡང་ཉམས་ཞིབ་ར་བྱས་ན་དེ་འདྲའི་ཅིག་གི་ཐོག་ཉམས་ཞིབ་བྱེད་སྟངས་དཔེ་མ་རེད། གལ་ཆེན་པོ་ཆགས་ཀྱི་རེད། འོ་ཡ་དེ་ནས་ཡ། ཆུ་ཚོད་ཏག་ཏག་རེད་ཟེར་ཆུ་ཚོད་ཕྱེད་ཀ་ཆགས་ཚར་ཏེ། དེ་ནས་ཉེ་རབས་དེ་རུ་བ་དེ་ཚོ། དེ་ནས་ཉེ་རབས་ལ་ཁ་གསལ་ཞེས་པའི་ད་ཉེ་རབས་ནང་ལོགས་ནས་དུས་རབས་ཉེ་རབས་ནང་ལོགས་ད་ཉེ་རབས་ད་ལྟ་དེ་ཞིག་ཇ་པན་དེ་ཞིག་ཡིན་པ། དེ་ནས་ཨེ་ཤེ་ཡ་ཤར་ཕྱོགས་ནས་ཞིག་ད་ཨེ་ཤེ་ཡ་ལྷོ་ཕྱོགས་ནས་བཤད་ན་རྒྱ་གར་དང་རྩོམ་རིག་གི་ཁྱད་ཆོས་ཆེ་བ་གཅིག་རེད། ད་རྒྱ་གར་གྱི་ནང་ལོགས་སྐབས་དེ་དུས་རྩོམ་རིག་ཁྱད་ཆོས་ཆེ་ཤོས་དང་པོ་དེ་སུ་ཆགས་བསྡད་ཡོད་ཟེར་ན་ར་བིན་དྲ་ཐེ་ཀོར་ཆགས། གོ་མྱོང་གི་དེ། ར་བིན་དྲ་ཐེ་ཀོར་གོ་ཨ་ནི། འོ་དེ་དེ་མང་ཆེ་བ་གོ་མྱོང་གི་ད་དེ་ད་འབྲེལ་ཐག་མེད་མཁན་མཁས་པ་ཆེན་པོ་རེད། ཁོ་ར་ཡི་ལྡོག་ཕྱོགས་ཆེན་པོ་ཞེ་དྲག་ཤེས། དེ་ངས་ཡིན་ན་རྒྱ་གར་ལ་ད་ན་མོ་ཁོ་ཟེར་ནས་ཡོངས་སུ་གྲགས་པའི་རེད། སྙན་ངག་པ་ཞིག་རེད། ར་བིན་དྲ་ཐེ་ཀོར་གྱི་རྫིག་རྫིག་བཤད་གི་ག་རེ་ལ། ཨ་ནི་ན་མོ་ཁོ་དེ་ངས་ནས་དགོངས་པ་རྫོགས་ཚར་རེད། གྲོངས་ཚར་རེད། གལ་སྲིད་གྲོངས་མེད་ནས་ད་ལྟ་བསྡད་ཡོད་པ་ཆགས་བཞག་ན་ང་གཉིས་འདུག་སེ་མཉམ་དུ་ཤོད་ན་ང་མདུན་ལ་བསྡད་གི་རེད་མ་གཏོགས་རྒྱབ་ལོགས་བསྡད་གི་མ་རེད་ཟེར་དེ་འདྲའི་འབོད་ཤོག་ཞིག་ཁ་ཤས་ལག་ཆོག་ཅི་ཅི་རེད་ཟེར་དུས་སྐབས་ལ། འཛམ་གླིང་ཤར་ཕྱོགས་ཀྱི་རྩོམ་པ་པོ་དེ་ངས་ད་གནམ་སྔོན་པོ་འདིའི་འོག་ལ་ད་ལྟའི་བར་དུ་འཛམ་གླིང་ཤར་ཕྱོགས་ཀྱི་རྩོམ་པ་པོ་གི་ནང་ལོགས་ནས་ནུབ་ཕྱོགས་ལ་ཤུགས་རྐྱེན་སྤྲད་ཐུབ་མཁན་དུ་ག་རེ་ཟེར་དགོས་རེད། ད་འཛམ་གླིང་ཤར་ནུབ་གཉིས་ཀ་ལ་ཆ་ཆེ་ཤོས་དེ་ར་བིན་དྲ་ཐེ་ཀོར་མ་གཞི་སུ་གཅིག་བྱུང་མྱོང་ཡོད་ལ་མ་རེད། སོ་སོ་དེའི་ལོ་རྒྱུས་འདི་ཚོ་ང་ཚོ་ཤར་ནུབ་པའི་གཅིག་བྱས་ན་བསྡད་དེ་སོ་ཀློག་མྱོང་རྒྱུ། ངས་ཡིན་ན་དེ་སྐོར་དེ་ངས་མ་ཀློག་རུང་ལ་ཞིབ་ཚགས་བྱས་ནས་ཀློག་དེའི་སྐོར་བྲིས་ཡོང་རྒྱུ་ཡོད། བྲིས་ཡོང་རྒྱུ་ཡོད། དེ་པར་ཚང་རྒྱུ་ཡོད། གལ་ཆེན་པོ་ཞེ་དྲག་རེད། ཁོང་གི་རྩོམ་རིག་དེ་ཚོ་གནའ་རབས་རྩོམ་རིག་གི་བག་ཆགས་དེ་བརླག་ཡོད་མ་རེད། དེང་རབས་རྩོམ་རིག་གསར་པ་མང་པོ་སྣོན་ཡོད། ཁོང་གི་རྩོམ་རིག་ཁྱད་ཆོས་གཅིག་དེ་རེད། གནའ་རབས་རྩ་མེད་དང་གནའ་རབས་འདི་འདྲས་དང་དེ་མ་རེད། དེ་འདྲའི་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་རྩོམ་ཆེན་པོ་གཅིག་གི་ཕྲུ་གུ་ཁོ་རང་ཚོ་ཕ་ཐོག་བུ་ཐོག་ནས་ལ་མཁས་པ་ཆེན་པོ་གི་མི་རྒྱུད་ཅིག་སུ་རེད། དེ་ནས་ཁོ་ཕྱི་རྒྱལ་ནས་ཨོག་སི་ཕོར་ཌི་ཡིན་ས་ཡོད་སློབ་གྲྭ་སོང་། དེ་ནས་ཚུར་ཡོང་དུས་ཁོ་རྩོམ་རིག་དེ་ཚོ་ནུབ་ཕྱོགས་པའི་རྩོམ་རིག་དེ་ཚོ་སྦྱོང་ནས་ཁོ་དེའི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ནས་ཁོང་གིས་དེ་སྔའི་ལོ་གི་དགེ་རྒན་ཡིན་ན་ཅི་ཅི་ཟེར་མཁན་ཅིག་ལ་སྒྲུང་གཉིས་བྲིས་ཡོད་ཁོང་། དེ་ཚོ་གང་ག་ནུབ་ཕྱོགས་པའི་འབྲི་སྟངས་བྱས་ནས་བྲིས་པ་རེད། སྒྲུང་གི་ཁ་བསྒྱུར་དུ་མིང་བཏགས་སྟངས་དེ་ཚོ་ཡང་ནུབ་ཕྱོགས་པའི་བཏགས་སྟངས་བྱས་ནས་བཏགས། ཚུར་སླེབས་དུས་ཁོ་རང་པ་ཕ་ས་ནས་བཀའ་བཀྱོན་བྱོས་ར་ནས་ཁྱོད་རང་ད་མི་རྒྱུད་ཀྱི་ཁྱོད་རང་གདེང་འཇོག་ཞུ་མཁན་རེད། རྒྱལ་ཁབ་ཀྱི་མི་རིགས་ལ་ཁྱོད་གདེང་འཇོག་ཞུ་གི་རེད། ང་ཚོའི་མི་རྒྱུད་འདི་ཁོ་རང་གནའ་སྔ་མ་ནས་ཁོ་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་བྱེད་མཁན་གྱི་མི་ཚང་ཅིག་ཡིན། རྒྱ་གར་འདི་སྲོལ་རྒྱུན་ལོ་སྟོང་ཕྲག་སྔོན་གྱི་འདི་སྲོལ་རྒྱུན་རིག་གནས་ཡང་དག་པ་ཡོང་མཁན་ཅིག་ཡིན། ཁྱེད་རང་གི་བྱེད་སྟངས་འདི་ཚོ་སོ་སོའི་གི་ཕ་མེས་ཡང་མེས་ཀྱི་རིགས་རྒྱུད་ལ་ཡང་གདེང་འཇོག་ཞུ་ཡ་དེ་རེད་ཟེར་བཀའ་བཀྱོན་བཏང་། དེ་ནས་བཟུང་ལ་ཁོས་པ་ཕའི་སྐད་ཆ་དེ་ལ་རིན་ཐང་ཆེན་པོ་ཞིག་བརྩིས་བྱས་ནས་སོ་སོའི་མི་རིགས་དང་ཨ་ནི་སོ་སོའི་མི་རྒྱུད་ཀྱི་གནའ་བོའི་གི་སྲོལ་རྒྱུན་རིག་གནས་དེ་གལ་ཆེན་པོ་ཡིན་པ་དང་དེ་རྣམ་པ་ཀུན་ཏུ་གཉིས་སྟོང་བཟོ་མི་ཐུབ་པ་བཟོ་མི་ཆོག་པ་ཉར་དགོས་པ་ཡིན་པ་གི་ངོས་འཛིན་སྤྲད་ཐོག་དེའི་གི་དོན་ལ་ཡང་ནུབ་ཕྱོགས་པ་དང་དེང་རབས་ཀྱི་ཁྱད་ཆོས་ག་ཚད་སྣོན་རྒྱུ་ཡོད་ཚད་སྣོན་དགོས་ཀྱི་འདུག་བྱས་ནས་ད་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཁོང་གིས་རྩོམ་རིག་སྤེལ་བ་དེ་ཚོ་ཁོང་གི་རྩོམ་རིག་གི་རྨང་གཞི་ཟེར་དགོས་ན་ལྟ་ཕྱོགས་ཟེར་ན་དེ་བཞག་དེ་གི་ང་ཚོ་ལ་དེ་གི་བློ་ཤེད་ཀྱི་ཐེབས་ཀྱི་རེད། ང་ཚོ་ལོ་རྒྱུས་གསར་པ་དགོས་ཟེར་དུས་སྐབས་རྙིང་པ་གང་ག་ཅིག་རྩ་མེད་གཏོང་དགོས་རེད་ལ་ཆགས་འདུག་དེའི་བསམ་བློ་དེ་མ་རེད། ང་ཚོས་རྙིང་པ་འདི་ཚོ་ ཕན་ཐོགས་ཡོད་མཁན་གྱི་རྙིང་པ་ཅིག་རེད་མ་གཏོགས་ཕན་ཐོགས་མེད་མཁན་རྩ་ནས་མ་རེད། འོ་དེ་གཞུང་འབྲེལ་གྱི་ད་ས་བཅད་མི་གཏོང་ཙམ་ཞུས་བཞག་ཡིན། དེ་ནས་རྒྱ་གར་གྱི་ཤུགས་རྐྱེན་ཡོད་འོག་ནས་དེ་ནས་ད་ལྟ་ནེ་པ་ལི་རྩོམ་རིག་ཡིན་ན་རེད། དེ་ཚོ་གང་ག་ད་རྒྱ་གར་གྱི་རྩོམ་རིག་ཤུགས་རྐྱེན་འོག་ནས་འགྲོ་ནས་བཤད། དེ་ནས་ནེ་པ་ལི་ལ་ད་དེང་རབས་རྩོམ་རིག་ཟེར། ད་ཉེ་རབས་ཕྱི་ལོ་1950་ཚུན་ཆད་དེ་ལ་ཉེ་རབས་རྩོམ་རིག་ད་ད་རབས་རྩོམ་རིག་དེའི་ནང་ལ་ག་རེ་བྲིས་ཡོད་ཟེར་ན། ཨ་ནི་དེ་ངེད་ཀྱི་དྲ་རྒྱ་ནང་ལྟ་རྒྱུ་གཅིག་པོ་ཡིན། དེ་འདྲས་ངས་མཐོང་ཡོད་མ་རེད། ནེ་པ་ལི་གི་རྩོམ་རིག་དེ་འདྲས་ལྟ་ཧ་ནི། ནེ་པ་ལི་གི་རྩོམ་རིག་ལོ་རྒྱུས་ཟེར་ན་དེ་འདྲས་ལྟ་ཧ་ནི་ཁྱོད་རང་ལ། གལ་སྲིད་ལྟ་མྱོང་མེད་ན་དེ་རིང་འདི་དེ་བློ་ལ་ངེས་པ་བྱས་དྲ་རྒྱ་ནང་ལྟ་དགོས་ན་དེ། ཨ་ནི་ནེ་པ་ལི་གི་རྩོམ་རིག་ལོ་རྒྱུས་ཟེར་ནས་འདུག་མི་འདུག་བལྟས་བྱས་ཡོང་ན་ཡིན་གཅིག་མིན་གཅིག་དེ་ལྟ་དགོས་རེད་བ། ངེད་ཀྱིས་ལྟ་ཡག་གི་དེ་དྲ་རྒྱ་ནང་ལྟ་རེད། དྲ་རྒྱ་ནང་ལྟ་དུས་སྐབས་ལ་ནེ་པ་ལི་གི་ཉེ་རབས་རྩོམ་རིག་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ལྐོག་ཟ་རུལ་སུངས་བཟོ་མཁན་དེ་ཚོ་ལ་མགོ་སྐོར་སྤེལ་ཡག་འགྲོ་མི། མ་བུ་ཁྲོམ་པ་དེ་ཚོ་ལ་སྨད་ར་གཏོང་ཡག་སྒེར་གཅོད་རིང་ལུགས་པ་དེ་ཚོ་ལ་ངོ་རྒོལ་བཟོ་ཡག་དེ་འདྲའི་སྐོར་འགོ་བརྩམས་དང་སྤྱི་ཚོགས་ཀྱི་འཚོ་བ་འཚོལ་ཐུབ་ཡག་དང་། ཨ་ནི་སྤྱི་ཚོགས་ལ་ཁ་ཕྱོགས་བསྒྱུར་ཐུབ་མཁན་དེ་འདྲའི་གི་རྩོམ་རིག་མང་པོ་འཐེན་དགོས་ལ་རེད་ཟེར་ཡག་དེ་མ་གཏོགས་ཞིབ་ཚགས་པོ་ཕེབས་ཡོད་མ་རེད་དྲ་རྒྱ་ནང་། འོ་ཡ། དེ་བར་དུ་ང་ཚོ་དེ་ཡིན་པའི་སྐད་ཆ་ཡིན། ད་ད་རག་རྩོམ་རིག་གི་སྐད་ཆ་ཡིན། དེ་ནས་ང་ཚོ་རྩོམ་རིག་གི་ལོ་རྒྱུས་འདྲ་པོ་ཚང་དེ་བཞག་ད་དེའི་འོག་ནས་མ་ང་ཚོ་དེ་རུ། དེའི་འོག་ནས་མ་ང་ཚོ་ག་རེ་ཟེར་དགོས་རེད། ད་ལག་ལེན་ཐོག་ནས་ནི་བྲིས་ཡག་ཁ་ཤས་སུ་བྲིས་ཏེ་ཕན་གི་རེད་བྲིས། དེ་ནས་ཁ་སང་ང་ཚོ་ཚེས་པ་ག་ཚོད་བྲིས། དྲུག་པ་བྲིས་པ་ར། འོ་ཡ། འདི་ཚོ་ལ་དྲི་བ་འདྲ་ཡོད་པས། འོ་རེད། ཐེངས་པ་རྩ་བ་ཡ། དྲི་བ་སྐར་མ་5་ཙམ་བྱས་ག་དྲི་བ་འདྲ་ཡོད། དྲི་བ་མེད་ན་ང་ཚོ་རྒན་གྱིས་འཇམ་ཚར་ཚར་བའི་རྗེས་ལ་ང་ཚོ་དྲི་བ་བྱེད། རྒན་གྱིས་མར་གསུངས་བཞག་པའི་ལེགས་བཤད་ཞོར་བ། འདི་དཔེ་རྩ་ཆེན་པོ་འདི་རིག་པ་མེད་ད། འདི་རྩ་གསུངས་བཞག་པའི་དེ་ག་ས་ང་ཚོ་དཔེ་གལ་ཆེན་པོ་རྐྱང་རྐྱང་རེད། གསེར་གྱི་ཐིགས་པ་ཚིག་འབྲུ་རེ་རེ་ང་ཚོའི་རིན་གོང་གཞལ་དུ་མེད་པ་རེད། ཡིན་ན། ཁྱེད་རང་ཚོའི་གི་ང་ཚོ་རྣམ་རྟོག་གི་དྲི་བ་ཤོར་བ། འདི་རྒན་ལ་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ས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 ོའི་ལན་དེ་རག་གི་རེད་བ། འདི་པོ་ཡིན་ཊི་དཔེ་གལ་ཆེ་ཤོས་རེད། ད་ག་རང་ཡིན་ཤེས་བྱ་བྱས་ནས་མ་ཡིན་པ་བྱས་རྒན་གྱི་ནང་དུ་ད་ལྟ་ཁ་སང་ངས་ཅིག་ཞུས་ཡིན་པ། ང་ཡི་རྒན་རིན་པོ་ཆེ་ཡོད། རྒན་དགེ་འདུན་དོན་གྲུབ། ཁོང་ག་རེ་གསུངས་ཟེར་དུས་གསུང་ཆོས་མར་གནང་བའི་སྐབས་ལ་ཡིན་ཤག་ཤག་བྱས་ཏེ་སྐྱོན་ཁྱོན་ནས་མ་མཐོང་བ་བྱས་ན་ཕལ་ཆེར་ཕལ་ཆེར་སོ་སོའི་ཀླད་པ་དེ་གཉིད་ཉལ་དོན་དག་རེད། དེ་ཡིན་ཙང་ཕལ་ཆེར་ནི་བཤད་ཚར་དུས་སྐྱོན་ག་རེ་འདུག་ཟེར་ནས་ངོས་འཛིན་ཐུབ་པ་བྱས་ནས་འདི་འདྲ་བྱས་ནས་སོ་སོའི་རྣམ་རྟོག་ཡོད་ར། འདི་འདྲ་བྱས་ཨ་འདི་ད་མ་རེད་ཟེར་ལབ་འོང་དུས་དྲི་བ་སླེབས་རེད། དྲི་བ་སླེབས་འོང་དུས་གཞི་ནས་ཨ་ནི་རྒན་ལགས་ངོ་དང་ཨ་ནི་བུ་ཨ་ཕའི་བུ་ང་ཚོ་བ་སོ་ན་ཅིག་རག་གི་རེད། ལེགས་བཤད་གཞན་སྤྱི་བཏང་ད་ལེགས་བཤད་གང་ག་ལེགས་བཤད་རེད་བ། དེ་ཙང་སོ་སོའི་ཀླད་པ་བྷི་རེན་ཝོཤ་བྱས་ནས་འདུག་བྱས་ནས་འདི་འདྲའི་ཙང་ཐུགས་རྗེ་གཟིགས། དཔེ་ཡིན་ཤག་ཤག་རང་མ་བྱས་པ་བྱས་རྒན་གྱིས་གསུངས་པ་དེ་ག་ཅིག་འདི་ད་མ་རེད་ཟེར་གི་ཅིག་བསམ་བློ་ཅིག་བཙལ། ཨ་ནི་ལྷག་པར་དུ་འདི་ག་འདྲ་ག་འདྲ་ཡིན་ན་ཟེར་དྲི་བ་དེ་ཡོད་པ་ཡིན་ན་རྒན་ལ་ཕུལ་དང་། ལེགས་བཤད་ཀྱི་བང་མཛོད་དེ་རིང་མདུན་ལ་བཞུགས་ཡོད་རེད། ད་ལེགས་བཤད་སླེབས་མ་ཐུབ་ན་ཨ་ནི་ཁྱེད་ཐུག་ནོ་རེད་ད། རྒན་ལགས་དྲི་བ་གཅིག་ཡོད། ཨོ་ཡ། དེ་ང་ཚོ་ད་ལྟ་ཚེག་བར་གསུམ་པ་བྲིས་ཡོད་ཡ་དང་ཨ་ནི་ཡང་ཚེག་བར་བཞི་པ། ལྔ་པ་དྲུག་པ་འདི་འདྲ་ཡོད་རེད་བ། རེད་རེད། དེ་དཔེར་ན་ཚེག་བར་ལྔ་པ་འདྲ་བོ་བྲིས་ཡོད་ན་ཨ་ནི་ངལ་གསོ་ཐོབ་པ་ཟེར་ཡ་དེ་རྒན་ལགས་ཀྱིས་གཙོ་བོ་ག་རེ་དཀྱིལ་མ་འདྲ་བོ་བཞག་གི་ཡོད་ན་ཡང་། ཨོ་ཡ། མཐའ་མ། ཚིག་གི་ངལ་གསོ་ཐོབ། ཨོ་ཚིག་གི་ངལ་གསོ་ཟེར་མཁན་དེ་ལ་ཁག་མི་འདྲ། དཔེར་ན་ཚེག་བར་ལྔ་པ་འདྲ་བྱས་ནས་ཚིག་གི་ངལ་གསོ་དེ་དང་པོ་ཐོབ་པ་ལ་འཇོག་ཆོག་གི། དཔེར་ན་ར། ཨ་ནི། གངས་དཀར་པོའི་རྩེ་མོ་ལ་ཧ་ཅེ་ར། གངས་དཀར་པོའི་རྩེ་མོ་སེང་དཀར་མོ་གནས་ཡོད་ཟེར་ནས། ངའི་ཕ་ཡུལ་གངས་ལྗོངས་ཨ་ནི་བོད་མི་རིགས་བསྡད་ས་ལ་ཧ་ཅེ་ན་བློ་ད་གོ་འདུག་ངའི་ཕ་ཡུལ་བོད་ལྗོངས་ཟེར་ན་ཚེག་བར་ལྔ་པ་བྱས་ཐོག་མ་ལ་ངལ་གསོ་ཐོབ་པ་མིང་ཐོག་ཅི་ས་ཨ་རེད། ངའི་ཕ་ཡུལ་བོད་ལྗོངས། ཨ་ནི་བོད་མི་རིགས་གནས་ས། ཨ་ནི་ཕྱི་སངས་རྒྱས་མ་རེད་ལྷ་བླ་མའི་བསྡད་ས། ཨ་ནི་ཆོས་བསྟན་པ་དར་ས་རེད། དེ་བྱས་པ་དེ་ཚེག་བར་ལྔ་པ་བྱས་ཐོག་མ་ལ་ངལ་གསོ་ཐོབ་པ། ཁ་ཁ་རེད་དོ། ཚེག་བར་ལྔ་པ་ཡིན་ན་དེ་དོ་སྣང་ཆེན་པོ་སྤེལ་དགོས། ལྷག་པར་དུ་མཐའ་མཚམས་ལ་བསྡད་མཁན་སོགས་ཀྱིས་དེ་དོ་སྣང་མ་བཟང་ན་ཚེག་བར་མང་ཉུང་འདྲ་པོ་རེད་པ། དེ་གཅིག་པ་བར་དུ་ནང་ལོགས་ལོགས་འདི་ག་ལ་བྲོ་བ་དེ་ཐད་ཀར་སླེབས་མ་ཐག་ཨ་ནི་རྐྱེན་ཚོགས་ནོར་འགྲོ། ཨིན་ཇི་འདྲ་ཟེར་ན་ཁོ་ཆེད་མཁས་ཡོད་མ་རེད། མ་ལོང་རེད། དེ་ག་ལ་ངའི་ཕ་ཡུལ་གངས་ལྗོངས། ངའི་ཕ་ཡུལ་གངས་བོད་ལྗོངས་ལོང་འགྲོ་གི་ར་གོ། ང་ཚོ་ཡིན་ན་དོན་དག་ར་ཅིག་ཧ་གོ་ནས་ངའི་ཕ་ཡུལ་བོད་ལྗོངས། ཨ་ནི་ལྷ་བླ་མའི་བསྡད་ས། ཨ་ནི་དྲིན་ཕ་མ་བཞུགས་ས། ངའི་སེམས་ལ་དྲན་ཞུ། དེ་འདྲའི་བློ་ནི་མ་གཏོགས་བློ་ཐག་མི་འགྲོ་བ་དེ། ད་ཚེག་བར་ལྔ་པ་ཅིག་ཡང་ཐ་མ་ལ་ངལ་གསོ་ཐོབ་སོང་། གངས་རི་དཀར་པོའི་རྩེ། སེང་གེ་དཀར་མོ་ཡོད། སེང་གེ་དཀར་པོ་ལ་གཡུ་ཡི་ར་བ་ཡོད་ལ་ཧ་བྱས་ན། ཨ་ནི་ཚེག་བར་ལྔ་པ་ཅིག་ཐ་མ་ལ་ངལ་གསོ་ཐོབ་པ་རེད་དོ། དེ་ནས་དྲིན་ཆེན་གྱི་ཕ་མ་སེམས་ནང་ལ་དྲན་བྱུང་། ས་ཐག་དེ་རིང་སོང་། འདི་འབྱེད་ཀ་དེ་མི་འདུག་ལ་ཁ་བྱས་ན་ཚེག་བར་ལྔ་པ་བྱས་བ་ཙ་ལ་ངལ་གསོ་ཐོབ་པ་རེད་དོ། གསལ་པོ་ཆགས་སོང་ཡོད། དེ་ཡིན་གཅིག་མིན་གཅིག་དོ་སྣང་ཆེན་པོ་བཟོ། དེ་ནི་རྗེས་མ་ཡར་ལ་སླེབས་ཚར་དུས་དོ་སྣང་བཟོ་མི་དགོས་ཐུག་རེད། ཁོ་རང་ཤེས་སུ་འཇོག་ད་ལྟ་ཡིན་གཅིག་མིན་གཅིག་དེ་དོ་སྣང་བཟོ། ཡང་བསྐྱར་རྒན་ལགས་ཀྱིས། དཔེར་ན་ང་ཚོ་ཚིག་ཕྲད་དེ་ཚོ་ཡོད་རེད་བ། ཚིག་ཕྲད་དེ་ཚོ་དཔེར་ན་ཚིགས་བཅད་ལྔ་པ་འདྲ་བོ་འབྲི་གི་ཡོད་ན། ང་ཚོ་ནམ་རྒྱུན་གྱི་ཚིག་ཕྲད་ཅིག་ཡོད་རེད་བ། དེ་ཚིག་ཕྲད་དེ་དཀྱིལ་མ་ལ་བཞག་ཡ་དང་མཐའ་ལ་བཞག་ཡ་གི་དེ་འདྲའི་ཁྱད་པར་འདྲ་བོ་བྱེད་ཀྱི་རེད་པས། དེ་ཁོ་གང་ག་སྙུང་དུ་ཁེལ་དགོས། གང་ཅི་ཁྱོད་དང་པོ་ཚིག་ལ་ར་དྲིན་ཆེན་གྱི་ཕ་མ་འདྲ་ཅིག་ལབ་ཚར་ར་བ། ད་དེའི་རྗེས་ལ་ངས་སེམས་ནས་དྲན་ཞུ་ཟེར་དེ་འདྲ་དྲན་གྱི་མེད་རེད། དེ་ནི་སྡེབ་སྦྱོར་འཁྲུག་ཚར་རེད། དེ་ནས་གཙང་རིགས་སྡེབ་སྦྱོར་ཉམས་པའི་ཞེས་ཟེར། སྙན་ངག་ལེའུ་གསུམ་པ་ནས་བཤད་ཚད་བཤད་ཡོང་དུས་སྐབས་ལ་རྒྱས་བཤད་ཚིག་ཉམས་པའི་ཞེས་ལ་སྡེབ་སྦྱོར་ཉམས་པའི་ཞེས་ཟེར་མཁན་འདུག་བ། སྐྱོན་མཚང་ཉམས་པའི་ཞེས་ཟེར་མཁན་དེ་ཆགས། དེ་དོ་སྣང་དཔེ་མ་སྲིད་བཟོ། དེ་ལ་ང་དྲི་བ་ཞིག་ག་རེ་ཟེར། ད་རྩོམ་རིག་བྱེད་སྟངས་ཡོད་ན། དེང་རབས་ཀྱི་རྩོམ་རིག་བྱེད་སྟངས་དེ། ད་དཔེ་ཆ་བཞག་ན་ང་ཚོ་གཞུང་ལུགས་འདྲ་བོ་བྱས་པ་ཡིན་ན་དགག་བཞག་སྤོང་གསུམ་སྒོ་ནས་བྲིས་ཀྱི་ཡོད་ར། ཨ་ནི། དེང་རབས་ཀྱི་རྩོམ་རིག་འདི་ལ་ཆ་རྐྱེན་འདི་ད་དགག་བཞག་སྤོང་གསུམ་དང་འབྲེལ་ནས་ཨ་ནི་དེང་རབས་ཀྱི་ད་འཛམ་གླིང་སྤྱི་ཡོངས་འདི་ད་ངོས་འཛིན་བྱེད་ཆོག་པ་ཡི་ཆ་རྐྱེན་འདྲ་བོ་འདི་ག་རེ་ག་རེ་ཡོད་པ་རེད། དེ་ངས་མ་གཞི་སང་ཉིན་གནངས་ཉིན་དེ་རིང་བ་བཤད་ཁྲིད་དེ་ཚེ་ད་རེས་ད་ལྟ་ངས་བཤད་དེ་རྩོམ་རིག་གི་ལོ་རྒྱུས་བཤད་པའི་ཁོངས་ར། ད་སང་ཉིན་གནངས་ཉིན་དེ་རིང་མ་རྩོམ་རིག་གི་གཞུང་ལུགས་ནུབ་ཕྱོགས་པ་ཟེར་མཁན་ན་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ང་རང་གང་ཤེས་པ་དེ་ད་དེ་འདི་ལྟ་དེ་ལྟ་དེ་ལ་ཤོད་ཁྲིད། འོ་དེ་ན་ཁྱོད་ཞུ་ཡ་དེ་ཡིན་ན། དགག་བཞག་སྤོང་གསུམ་ཟེར་ང་ཚོ་བོད་པ་འདྲ་བྱས་ན་དུས་རབས་13་པའི་སྐབས་འཇང་དགོན་ས་སྐྱ་པཎྜི་ཏ་མཁས་པ་ལ་འཇུག་པའི་སྒོ་བྲིས་ནས་དེའི་ནང་ལོགས་ལ་རྩོམ་པ་བསྟོད་པ་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ་ད་དེ་དགག་སྒྲུབ་རྩོད་རྒྱུ་ཟེར་དགོས་ར། དགག་སྒྲུབ་ཀྱི་རྩོམ་རིག་དེ་ཚོ་གི་རིག་པའི་གཞུང་ལུགས་བྲིས་ཚར་ཏེ་དེ་ནི་ད་ནུབ་ཕྱོགས་པ་འདྲ་བྱས་ན་རིག་པའི་གཞུང་ལུགས་དང་ད་དེ་འདྲའི་བཟོ་ཡ་དེ་དུས་རབས་19་པའི་གི་ནང་ལོགས་ལ་དུས་རབས་19་པ་དགག་སྒྲུབ་ལྔའི་རིང་ལུགས་རྩོམ་རིག་ཟེར་མཁན་དེ་ཟེར་ལེ་རེད། ཁ་སང་ངས་མགོ་སྦིས་ཟེར་གྱི་ལ། དགག་སྒྲུབ་ལྔའི་རིང་ལུགས་རྩོམ། དེ་ལ་རིགས་འགྲེ་ལྔའི་རིང་ལུགས་རྩོམ་རིག་དེ་གཅིག་བྱས། ཚད་དཔག་ལྔའི་རིང་ལུགས་རྩོམ་རིག་དེ་གཉིས་བྱས། མཐའ་དཔྱད་ལྔའི་རིང་ལུགས་རྩོམ་རིག་དེ་གསུམ་བྱས། འོ་དེ་འདྲས་བཟོ། ངས་དེ་སང་ཉིན་ཞིབ་ཚགས་པོ་བཤད་སོང་དེ་འདྲས། འོ་ཡ། ང་ལ་ཅིག་དྲི་བ་ཡོད། དེ་འདྲའི་འདི་དང་བ་ནི། དེ་ནས་དེ་ལ་ང་ཚོ་དེ་སྙན་ངག་སྐབས་སུ། ཐད་ཀར་ཁོ་རང་ལ་མ་ཚིག་ཚིགས་བཅད་གསུམ་པ་ནས་འགོ་ཚུགས་འདུག་ཨ་ནི་གཉིས་པ་དེ་འདྲ་ཡོད་མེད། ཚེག་བར་གཉིས་པ་དེ། ཐུགས་རྗེ་ཆེ། དཔེ་དེ་ཡག་པོ་བྲིས་སོང་། ད་ལྟ་ཚེག་བར་གཉིས་པ་ཡོད་མེད་ཤེས། ངས་ད་ལྟ་གི་ལབ་ཡ་བྱེད་འདུག་དེ་དེ་བཞིན་དུ་ས་འདྲ་བོ་དེ་ག་རེ་བྱེད་ནས་རེད། མ་གཞི་རྒྱ་གར་གྱི་སྡེབ་སྦྱོར་བཤད་ཡོང་དུས་ག་ལ་ཚིགས་བཅད་སྡེབ་སྦྱོར་ཡོད་ཡིན་ན། རྒྱ་གར་གྱི་ཚིགས་བཅད་སྡེབ་སྦྱོར་བཤད་པའི་སྐབས་སུ་ཀྲིཏྟ་ཟེར་ནས་ཛཱ་ཏི་ཟེར་ནས་གཉིས་འདུག་སྟེ། ཡང་ན་དྲོ་བ་རིག་པ་མཛེས་འདུས་པ་ཟེར་ནས་བཞི་འདུག་སྟེ། དེ་འདྲ་བྱས་ནས་འདི་ནས་བཤད་པ་རེད། དེ་ནས་ད་ལྟ་བཤད་སྲོལ་འདི་ཚོ་ཡོད་ལེ། ངས་ད་ལྟ་བཤད་སྲོལ་འདི་ཚོ་ག་བ་ཟེར། གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་སྙན་ངག་དབྱངས་ཅན་དགྱེས་པའི་གླུ་དབྱངས་ཀྱི་ནང་ལོགས་ལ་ལུང་ཅིག་དྲངས་ནས་བཤད། དེ་ལུང་དེ་ཚིག་སྙན་པ་ལས་ཟེར་གྱི་ལ། ཚིག་སྙན་པ་ལས་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ཚེག་བར་དང་པོ་ནས་ཡར་འགོ་བཙུགས་བཞག་ཟེར་ལ། ཚེག་བར་དང་པོ་ནས་ནང་བསྟན་རིག་པའི་སྙན་པ་ནང་ལོགས་ལ། ཚེག་བར་དང་པོ་ནས་ཡར་འགོ་བཙུགས། ཚེག་བར་དང་པོ་ཟེར་ན་ལེགས་མཛེས་བཟང་རབ་དཀར་ཟེར། ཁོ་ཁོ་རང་གོ་བ་ཅིག་ཡོད་ལ་ར་བྱས་ཙང་། རབ་མཛེས་ལེགས་དཀར་ཟེར་ཁ་ཅིག་ཁོ་ཁོ་རང་ཚེག་བར་དང་པོའི་རྩ་ལ་འོ་རེད། ཡིན་ན་ང་ཚོ་བོད་པ་ལ་ཕལ་ཆེར་དམིགས་བསལ་དེ་ག་ཟེར་རྒྱུས་ཆེན་པོ་དང་བེད་སྤྱད་ལ་ཟེར་མཁན་གཙོ་བོ་མི་འདུག་ཅེས་བྲིས་ཡོད་མ་རེད། དེ་ནས་གཉིས་པ་ཡིན་ན་དཔེར་ན་ལེགས་བཤད། སྙན་པ། ཟབ་པ། བཟང་བ་ར་ཟེར་ལ་ཁ་ཅིག་ཚེག་བར་གཉིས་པ་གི་ཙམ་ཆགས་ཀྱི་འདུག་བ་དེ། ཡིན་ན་དེ་ཚོ་ང་ཚོ་རྒྱུས་ཆེ་གི་མི་འདུག་ཟེར། ཚེག་བར་གསུམ་པ་ནས་ཡར་བྲིས་ན་རན་པོ་འདུག་ཟེར། ངས་བྱས་ཙང་ཚེག་བར་གསུམ་པ་ནས་ཡར་བྲིས་དགོས་ག་རེ་ཟེར་ཏེ། ཚིགས་བཅད་དེ་བྲི་གི་འདུག་ག་ད་ཚེག་བར་གསུམ་པ་དེ་ཁོ་ཆ་ཤས་མེད་ཐབས་མེད་མཁན་ཅིག་ཆགས་ཡོང་གི་འདུག་བ། ཚེག་བར་གཉིས་པ་དེ་བཞི་པའི་ནང་ལ་ཡར་བསྡུས་བྱས་ནས་བཤད་བྱུང་ན་དེ་ལས་ལྷག་འདོད་བྱས་ནས་ད་ཚེག་བར་གསུམ་པ་ནས་འགོ་ཚུགས་ཡ་དེ་འདྲ་ཅིག་ཁྱོད་དྲི་བ་དེ་ཏག་ཏག་གོ་དོགས་པ་ཟ་གི་པ་ཅིག་ཟེར། ད་གི་རེད། ང་དྲི་བ་དེ། ད་དུང་ནམ་རྒྱུན་ང་རྩོམ་རིག་བྲིས་ཡོང་བའི་སྐབས་སུ་ཨ་ནི་སུམ་རྟགས་དག་གསུམ་སྦྱང་དགོས་རེད། དེའི་ནང་ནས་ལྷག་པར་དུ་དག་ཡིག་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། དེ་ནི་ང་རང་གི་ད་ཉམས་མྱོང་གི་ཐོག་ལ་དག་ཡིག་བློ་འཛིན་མང་པོ་བྱས་འདི་དཔེར་བརྗོད་ཡང་མང་པོ་བྲིས་འདི་དངོས་སུ་ཡི་གེ་བྲིས་ཡོང་བའི་སྐབས་སུ་ཞེ་དྲག་ཕན་མ་ཐོགས་ཀྱི་རེད། འདི་ལ་ཡང་རྐྱེན་ག་རེ་དགོས། ཨོ་ཐུགས་རྗེ་ཆེ། དེ་ཚོ་ཁྱོད་ཀྱི་ཉམས་མྱོང་སྐད་ཆ་དཔེ་ཡག་པོ། དེ་ས་ང་ཚོ་གི་དེ་རོ་ག་ས་འདི་ཡང་ལོང་ནས་ཁྱེད་ཚོ་ཉོ་ཏོ་མ་བྱས་པས་ན་ཞེས་དེ་རེད། ག་ས་གོ་རོ། ཤོག་ཐོག་གི་དག་ཡིག་སྦྱོང་ཐུབ་དེ་ར། ཤོག་གུ་ཐོག་ལ་དག་ཡིག་སྦྱོང་ཐུབ་དེ་ར། དཔེར་ན་བུམ་པ་ཟེར་ཀ་བ་ཟེར་དྲན། ང་ཚོ་སྔོན་མ་དགེ་བཤེས་གཅིག་གིས་ ཌིག་ཤ་ན་རི་བློ་ལ་བཟུང་ཟེར་ཞེས་ཡ། དེ་གི་དཔེ་ཤིང་རེད། ཁྱོད་ཀྱི་རེ་བ་བུམ་པ་ཟེར་ན་གོ་བ་འདི་རེད། ཀ་བ་ཟེར་དེ་ལྟ་ཡ་དེ་གི་ནུས་པ་དེ་ཆུ་དེ་རེད། ཕ་སྒྲུང་ཅིག་མ་ཀློག་དེ་རེད་བ། ཁྱོད་རང་སྒྲུང་ཅིག་མ་ཀློག་དེ་དེའི་ནང་ནས་གོ་བ་མི་ལེན་གང་ཡིན་པ་དེ་རྟགས་སུ་རྒྱག་གོ་བ་མི་ལེན་པ་རྟགས་རྒྱག་ས་དེ་ཁོ་ཚིག་ལུགས་ལྡོག་གཅིག་པོ་ཆགས་ཡོད་མ་རེད། གང་ལ་ཚིག་ཁ་ཤས་རེད། འོག་ལ་ཚིག་ཁ་ཤས་ཡོད་ར། དེ་བར་མཚམས་ལ་དེ་ཡོད་རེད། ད་ཁྱོད་རྗེས་མ་ཌིག་ཤ་ན་རི་ཅིག་དེ་དེ་གོ་བ་དེ་རག་ཚར་དེ་ག་ལ་མཉམ་དུ་མ་ཀློག་འོང་དེ་ག་ལ་བར་མཚམས་ལ་དེ་ཡོད་དེ་ག་ལ་ཁྱོད་ཀྱི་ངོ་ཤེས་དེ་ག་ལ་དགོང་དག་མཚན་ནག་པོ་ལ་མི་གཅིག་གིས་གདོང་པ་མ་མཐོང་ནས་ངོ་ཤེས་ཡ་བཟོ་འདྲ་བོ་དང་། ཆང་དེ་ཤེས་ཀ་མི་མང་པོ་ནང་ལ་གཅིག་ངོ་ཤེས་ན་མི་མང་པོ་ནང་ལ་ངོ་ཤེས་དེ་ཁྱོད་རང་བཟང་བཟང་ནས་དེ་བྱས་ནས་ངོ་ཤེས་ན་མ་གཏོགས་ཡོང་གི་མ་རེད་བ། ད་དེ་ནས་བཟུང་བ་ཁྱོད་རང་དེ་བློ་ལ་ངེས་ངེས་ཆགས། དེ་ངས་ཁྱོད་ཚོ་ལ་སྒྲུང་ཅིག་བཤད་ན་དེ་ཚོ། སྔོན་མ་ངས་ཀྱི་ཨིན་ཇི་སྦྱོང་ཁ་ཟེར་རེད། བོད་ཀྱི་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་དེ་བསྡད་དེ་སྐབས་ལ་ང་བོད་སྐད་བོད་ཀྱི་ཨིན་ཇི་སྦྱོང་ཁ་ཟེར། དེ་ནས་ངས་ཀྱི་སློབ་གྲྭ་འཛིན་རིམ་10་པ་དེ་ཚོ་ནི་གཉིས་ཟེར་གི་རྒྱལ་ཁབ་མང་དྲགས་མང་དྲགས་རྒྱལ་ཁབ་འདི་རྒྱལ་ཟེར་བ་ཨིན་ཇི་མི་ཤེས་མཁན་གྱི་ལུང་པ་ནང་ནས་ཡོང་རྒྱུ་དེ་ཚོ་རེད། དེ་ནས་ཨ་འདྲ་བྱས་བསྡད་གི་ཐོག་ཕར་ལྟ་བསྡད་དེ་ཚོ་ལས་སླ་པོ་ཤེས་ཀྱི་མི་འདུག་དེ་ཚོ་བ་ག་ས་དགོས་རེད། མི་མང་པོ་བསླབ་ཚར་ན་བློ་ལ་ངེས་ཀྱི་མེད། དགེ་རྒན་དེ་ལྷ་མཁས་པ་ཞེ་དྲག་རེད། ང་འཛིན་གྲྭ་དང་པོ་འགྲོ་བའི་ཉིན་ཀ་དེ་ལ་ཡིན། ཁྲོ་ནེ་རོ་ཟེར་གི་དེ་བསླབས་སོང་། ཁྲོ་ནེ་རོ་ཟེར་ཤོག་གུ་ཅིག་སྤྲད། ཤོག་གུ་དེ་ཚོར་ཁྲོ་ནེ་རོ་ཟེར་ན་དེ་རེད་དོ། ཀླུ་ཚོད་རེད་དོ། ཀླུ་ཚོད་རི་མོ་བྲིས། ཁོ་དེ་བསླབ་དགོས་ཀྱི་དོན་དག་ག་རེ་ཁེལ་འདུག་ཟེར་དུས་ང་ཕ་གིར་འགྲོ་དུས་སྐབས་ལ་ཨ་རི་ཡོང་དུས་སྐབས་ལ་ཀླུ་ཚོད་རྒྱག་ནས་ལ་ཉི་མ་གཉིས་ཙམ་ཅིག་མ་གཏོགས་འགྲོ་མི་འདུག་ཤིང་སྡོང་ཆེན་པོ་དེ་འདྲ་རིག་ཤོག་ཀླུ་ཚོད་དེ། བྱས་ཙང་གོ་སྐབས་དེ་བཟོས་ནས་ལ་ཁྲོ་ནེ་རོ་དེ་བསླབ་ན་ཏག་ཏག་བློ་ལ་ངེས་རོ། བྱས་ཙང་དགེ་རྒན་དེ་ཚོ་ཐག་མཁས་པོ་རེད་ཤག་ལ་དེ། དེ་ད་ད་ལྟ་བར་དུ་ང་ཁྲོ་ནེ་རོ་ཏག་ཏག་བློ་ལ་ལྷག་དེ་རེད་ལ། ད་གཉིས་པ་དེ་ཡང་དེ་དེ་ཚོ་ཁོ་ཚོས་རྟགས་གསལ་རྩེ་གཅིག་ད་ང་ཚོ་གསུམ་པ་རྟགས་གསལ་རྩེ་གཅིག་སྐབས་གུང་སེང་དང་ལྷོད་གཡེང་གཏོང་བ་རེད་དྲན་པ་རེད། ཡིན་ན་དགེ་རྒན་དེ་ང་ཚོ་ལ་ཡི་གེ་བསླབ་གི་ཡོད་རེད་དོ། ང་ཚོས་བསླབ་གི་ཡོད་པ་ཧ་གོ་མ་རེད། རྟགས་གསལ་རྩེ་དེ་སྐབས་རྟགས་གསལ་ཨ་འདྲ་དཔེར་ན་དམར་གཏོར་ཡོད་རེད་བ། དམར་གཅིག་གཉིས་གསུམ་བཞི་འདི་རེད། འཕེན་ནས་འགྲོ་དགོས་ཀྱི་འདུག་དཔེར་ན་དམར་གཏོར་དང་པོ་འཕེན་ན་དམར་གཏོར་གཉིས་པ་དམར་གཏོར་གསུམ་པ་འཕེན་དགོས་ཀྱི་འདུག་བ། འདི་རེད་བྱས། ད་དཔེར་ན་དམར་གཏོར་གསུམ་པ་གི་རྗེས་ལ་དམར་གཏོར་བཞི་པ་འཕེན་དགོས། གལ་སྲིད་ང་ལ་དམར་གཏོར་བཞི་པ་མེད་ནས་ལ་གསུམ་པ་ནག་པོ་ཡོད་ན་གསུམ་པ་དང་གསུམ་པ་ཆ་འགྲིག་འགྲོ་དགོས་ར། ནག་པོ་གསུམ་པ་ཡིན་ན་འཕེན་ཆོག་གི་འདུག་བ། ཕར་ཕྱོགས་དེ་གསུམ་པ་འཕེན་ཡོད་ར་མ། གསུམ་པ་འཕེན་ཡོང་དུས་ངེད་ཀྱི་དཔེར་ན་དེ་དམར་པོ་བཞི་པ་དམར་པོ་གསུམ་པ་འཕེན་ཡོང་ན་ང་ལ་དམར་པོ་བཞི་པ་ཡིན་ན་དེ་འཕེན་དགོས་ར། གལ་སྲིད་དམར་པོ་བཞི་པ་མེད་ན་ནག་གཏོར་གསུམ་པ་འདྲ་ཅིག་ཡོད་ན་གསུམ་པ་གསུམ་པ་ཆ་དེ་བསྒྲིགས་ནས་འགྲོ་བྱ་ར། དེ་འཕེན་དུས་སྐབས་མཆན་གྱི་ཁ་ལག་ལབ་དགོས་ཀྱི་འདུག་བ། ཨ་ནི་བྱས་ཙང་དེ་ལ་མཆན་གྱི་ཁ་ལག་ཟེར་དེ་ཁ་བྱས་འགྲོ། ད་རྗེས་མ་ག་རེ་ལབ་ལ་མཆན་གྱི་ཁ་ལག་དེ་བརླག་རེད་དོ་ད། ཁྱོད་ཚོས་ཤེས་ཟེར་མཆན་གྱི་ཟེར་མཁན་དེ་དང་ཁ་ལག་ཟེར་མཁན་དེ་བརླག་རེད་དོ་བྱས་ཙང་། འོ་དེ་ཚོ་གང་ག་ང་ཚོ་འདི་དེ་ཚོ་ཞིག་ད་ལྟ་དེ་མིག་གི་ཚུལ་ལ་འཇུག་སོ་སོ་གི་དེབ་ཀློག་དུས་སྐབས་ལ་དེབ་རིང་པོ་དེ་ནས་མ་ཀློག་དེའི་ནང་ལོགས་ནས་རྟགས་རྒྱག་ནས་བཞག་ཐག་མ་གཏོགས་འདི་ཌིག་ཤ་ན་རི་ཁོ་རང་ལྟ་ནས་བཤད་དེ་གི་ཕན་ཐོགས་ལ་མ་རེད། ཡིན་གཅིག་མིན་གཅིག་དེབ་མ་ཀློག་དེ་ནང་ལ་ག་རེ་གོ་བ་མ་ལོན་ན་ཚོར་བ་རྣོན་པོའི་ཐོག་ནས་རྟགས་རྒྱག་དེ་ཀློག་དུས་ཏག་ཏག་དེ་ནས་གོ་ཐུབ། འོ་ད་དེ་ནི་མ་སྒྲུང་ཅིག་བཤད་ཡོད། ཐེངས་གཅིག་མི་སྒེར་དེ་རྒྱུ་ཤ་གི་ས་འདི་ལྕགས་འདི་འདྲ་བྱེད་ལ་དེ་ཨ་འདྲ་རྒྱུ་པ་ཅིག་ལ་ཞུས། ལག་པ་ལ་ཅིག་ཀོ་བ་འདྲ་ཅིག་གི་ཡང་བྱེད། དེ་ནས་ལག་པ་ལ་ཀོ་བ་དེ་ད་ནི་རྗེས་སུ་འདི་ཚིག་འཆི་བ་དང་ཁ་ཆེ་ལ་རེད་དོ་བྱས་ས། ཁ་ཆེ་ལ་ཐ་ད་དུ་མིང་དེ་ལོག་ལ་ཁ་ཆེ་ཟེར། འོ་དེ་བྱས་སོང་དེ་ཕན་དེ་སྐབས་འཆི་མེད་ཁ་ཆེ་ཁ་ཆེ་ལ་རེད། དེ་ནས་རྒྱུ་པ་དེ་ལ་ཁ་ཨ་ན་མ་ལི་འདྲ་ཅིག་ལབ་གི་འདུག་བ། ཨ་ན་མ་ལི་འདྲ་ཅིག་ལབ། ད་དེའི་མིང་དེ་ད་ལྟ་ཤི་དེ་འཛིན་གྲྭའི་ནང་བརླག་ཡོང་ན་དེ་ཤི་ལ་མ་རེད། ད་མ་གི་མར་འགྲོ་ནས་བརླག་རོ། དེ་ནས་འདི་འདྲའི་བོ་ལི་འདྲ་དང་ཕེབས་འོང་དུས་འདུག་ཞུས་དགོས་ཀྱི་འདུག་བ། ངས་ཅིག་ཞུས་ཤེས་དེ་སྤུས་དག་ཤོག་ཟིག་ཐལ་སོང་བ། དེ་ཐལ་ནས་ལ་བས་དེ་འགྲོ་སོང་བ། ག་ས་བོ་ལི་དེ་ཐག་རིང་པོ་འགྲོ། ད་ང་ཏོག་ཙམ་བལྟས་ཏེ། འཆི་མེད་རུང་རུང་རུང་ཟེར་ད་ཧ་གོ་བ་མ་རེད། ཁོ་རང་འདི་རེད་འདུག་ད་བརྗོད་དགོས་རེད་ཤག་བསམ། ད་ལྟ་བར་དུ་རུང་ཟེར་གི་དེ་ལོག་ལྷག་རུང་རུང་ཟེར་དེ་ལོག་ལྷག་ཨ་བྱས་ཙང་དེ་ཚོ་དེ་ཡང་བློ་གཏོང་ཡིན་ན་འདྲ་མི་ལ་བསླབ་དེ་ཡང་དེ་ཚོ་ཐ་འང་དེ་རིགས་བྱེད་དགོས་ཟེར་རེད། བྱས་ཙང་ད་ཚང་ཚོ་ལ་ཡང་གོ་ལོག་དེ་ཚོ་ཡང་དེ་ཧང་གི་རི་ཟེར་གི་དེ་ལ་ར། ཨ་ནི་རྒན་དེ་བོད་very hungry, very hungry ཟེར་ལ། ད་ངས་ཀྱི་ཡི་གེ་བྲིས། གྲོད་ཁོག་ཧ་ཅང་ན་བ་ཟེར་བྲིས་ར། ཚོ་ལ་དེ་ནི་ཆ་འདུག་ད་དེ་ཚོ་བཤད་ཁ་ཆོག་ཅིག་ནི་བཤད་ཁྱོད་ཚོ་ཡང་ཉོན་མོངས་ལོ་ཡ་བྱས་དེ་ཡིན། ཨ་དེ་ནི་བཤད་ལག་གི་ཞིག་དེ་ནི་ཡ། ཨོ་ཡ། ད་ཨོ་ཡ་ཨོ་ཡ། དྲི་བ་དེ་བཞག་མཐའ་མ་དེ་ཡིན། ཨ་ནི་རྗེས་མ་བསྐྱར་དུ་སློབ་ཚན་ཚར་བ་དང་ཡང་རྒན་གྱིས་དྲི་བ་དེ་བཤད། ཨོ་ཡ། དེ་ནང་གི་རྩོམ་ད་སྡེབ་སྦྱོར་ཚིག་ལྷུག་ག་རེ་བསྡུས་ན་མང་ཆེ་བ་གིས་ད་རྩོམ་འབྲི་དུས་ཙམ་པ་ལ་དེ་ མངོན་བརྗོད་ལ་སོགས་པ། བརྡ་རྙིང་པ་ལ་སོགས་པ་མང་པོ་ཅིག་བེད་སྤྱོད་བཏང་གི་མི་འདུག་ད་རྩོམ་ད་ཚིག་ལྷུག་དང་ཚིགས་བཅད་ག་རེ་བྲིས་ན་ཡིན་གཅིག་མིན་གཅིག་ད་མངོན་བརྗོད་ལ་སོགས་པ་དེ་འདྲ་བེད་སྤྱོད་བཏང་དགོས་རེད། ཡང་འདི་མ་ཡིན་པ་བྱས་ན་ད་དེང་སང་མི་ན་མངོན་བརྗོད་དང་འདི་འདྲ་མང་པོ་བེད་སྤྱོད་བཏང་ན། རྩོམ་དོན་དག་ཡག་པོ་ཡོད་ན་མགོ་ཚོས་ཁག་པོ་ཞིག་ཡོད་ད། རེད། ཨ་ནི་རེད། སྐབས་དུས་ཁོ་ན་ཤར་རྒྱག་ཁོ་ན་ཤར་རྒྱག་སྒང་ལ་སོགས་པ་དེ་འདྲས་བྲིས་ན་འགྲིག་གི་རེད། ག་འདྲས་རེད། ཨོ་ཐུགས་རྗེ་ཆེ། ཁྱོད་ཀྱི་དྲི་བ་དེ་དོན་སྙིང་ལྡན་པ་དེ་ཡིན་གཅིག་མིན་གཅིག་ང་ཚོས་སེམས་ལ་བཞག་དགོས་ཆེ་རེད། ང་ཚོས་ད་ལྟ་རྩོམ་ཕར་བྲིས་དུས་སྐབས་ལ་རོ། མངོན་བརྗོད་དང་བརྡ་རྙིང་དེ་ཚོ་མེད་པ་བཟོ་བྲིས་ཐུབ་ན་ཡག་དེ་ཚིག་ཐག་བཅད་ནས་བཤད་ཐུབ་རོ། དེ་ང་ཚོ་གཅིག་པུ་མ་རེད། ནུབ་ཕྱོགས་པས་ད་དུས་རབས་20་པའི་དུས་འགོ་ནས་འགོ་བཙུགས་བྱས་ནས་སྲོལ་རྒྱུན་ལ་རྒོལ་རྡུང་དྲག་པོ་སྤྲད་ཅིག་དེ་རེད། གནའ་རབས་ལྟ་གྲུབ་བཟོ་འདྲ་བོ་དང་ཕྱི་ཚུལ་གཞུང་ལུགས་བཟོ་འདྲ་བོ་དང་ཚིག་རྙིང་པ་དེ་ཚོ་གང་ག་མར་མེད་པ་བཟོ། ངས་ཁ་ཐུག་བཤད་པ་དང་ཁྱོད་ཁ་ཐུག་གོ་བ་ལེན་ཐུབ་པ། ངས་ཁ་ཐུག་བྲིས་པ་དང་ཁྱོད་ཁ་ཐུག་བློ་ལ་ངེས་ཐུབ་པ་བཟོ་ཡ་དེ་གལ་ཆེན་པོ་ཟེར་བ་དེ་རྩོམ་རིག་གི་ཕན་ཐོགས་འདྲ་བོ་དེ་ཆེ་འགྲོ་གི་རེད། དེ་ཡིན་ཙང་ན་ང་ཚོས་ཀྱི་སྤྱི་ཚོགས་འཚོ་བའི་འཚོ་བ་ཚད་ཐག་ཅིག་འབྲི་དགོས་ཀྱི་ཡོད་ན། དེའི་ནང་ལོགས་ལ་ག་ཚད་གོ་བདེ་བདེ་དང་ག་ཚད་ཀྱི་ཐག་ཐག་བདེ་བདེ་བྱས་ནས་འབྲི་དགོས་དེ་རྩ་འཛིན་བཟོ་དགོས། དེ་ང་ཚོ་དུས་རབས་གསར་པའི་རྩོམ་རིག་དང་རྩོམ་རིག་གསར་པ་རེད་ཟེར་དེ་ལ་ངོས་འཛིན་བཟོ་བྱུང་། ཡིན་ན་ཡང་ང་ཚོས་དུག་ལོག་དམར་པོ་གྱོན་མཁན་སོགས་དེའི་རྒྱབ་ལོགས་ལ་མི་གཞན་པས་འགན་འཁུར་ལ་མ་འཁུར་ང་ཚོས་ངེས་པར་དུ་འགན་འཁུར་དགོས་ཡ་གཅིག་རེད། ང་ཚོས་སློབ་སྦྱོང་བྱས་ཡ་དེ་འདི་སྦྱོང་གི་སློབ་སྦྱོང་དེ་གཅིག་པོ་མ་རེད། རྒྱབ་ལོགས་ནས་ལོ་སྟོང་ཕྲག་གི་ལོ་རྒྱུས་རང་བྱུང་གི་ཤེས་བྱ་མང་པོ་བཟོ། དེ་ང་ཚོས་བདག་པོ་རྒྱག་ངེས་ཡིན་ཟེར་ཡ་གི་པགས་པ་འདྲ་བའི་ང་ཚོས་ཁོ་རང་འགན་དེ་ཁུར། དེ་བདག་པོ་རྒྱག་གི་ནས་གཞོན་པ་ཅིག་ལ་དེ་ང་ཚོས་གོ་བ་ལེན་དགོས། དེ་ང་ཚོས་གོ་བ་ལེན་དགོས་ན་དེ་གོ་བ་ལེན་ཟེར་གི་ཁོ་ལག་ཆ་འདྲ་བོ་དང་འཕྲུལ་ཆས་འདྲ་བོ་དང་ཁོ་མིག་ཤེལ་འདྲ་བོ་དང་ང་ཚོས་རག་དགོས། དེ་རག་དགོས་ཡོད་ཚེ་ན་ང་ཚོའི་མངོན་བརྗོད་དང་བརྡ་རྙིང་དེ་ཚོ་མ་བྱུང་ཐབས་མེད། དེ་མ་བྱུང་ན་ང་ཚོ་མི་རབས་རྙིང་པ་དང་གནའ་བོའི་རིག་གནས་དེ་ཚོ་ང་ཚོས་གོ་བ་ལེན་ཐུབ། ང་ཚོས་ངེས་པར་དུ་སྦྱོང་། ད་ནི་ཕོ་གསར་མ་སོ་སོ་སྦྱོང་ན་མ་སྦྱོང་ན་འགྲིག་འདུག་ར། ཅིའི་དེར། གཉིས་པ་ང་ཚོས་རྩོམ་བྲིས་འོང་དུས་སྐབས་ལ་སྤྱི་ཚོགས་འཚོ་བའི་འཚོ་བ་འཚོལ་ཡག་གི་ཆེད་དུ་བྲིས་ན་དུས་རབས་ལྗིད་ཉག་པ་དེ་ཚོ་འབྲི་གི་འདུག་ལྟ་གྲུབ་དང་གཞུང་ལུགས་དོན་དག་བྲིས་ན་དུས་རབས་ལ་མར་ག་ཚད་ཡིན་ན་བག་ཐུབ་དགོས་རེད་དམ། བག་ཐབས་མེད་མཁན་དེ་ཚོ་གནའ་བོའི་ཚིག་དེ་ཚོ་ང་ཚོས་བེད་སྤྱོད་དང་མི་ལ་ཕར་བཤད་དགོས། སོ་སོའི་གོ་བ་མ་ལེན་ན་ཕར་བཤད་ཐུབ་མ་རེད། དེ་གི་ང་ཚོས་ཡིན་གཅིག་མིན་གཅིག་སྦྱོང་དགོས། མ་སྦྱོང་ཐབས་མེད། བྲིས་འོང་དུས་སྐབས་ལ་དེ་ཚོ་བེད་སྤྱོད་ག་ཚད་ཡིན་ན་ཉུང་རུ་ཡ་ཉུང་རུ་གཏོང་རུ་ཡ་འདི་ང་རང་གི་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་ཡོད་དེ། ད་འདི་ཚོ་ཡ། ད་དེ་རིང་ང་ཚོ་ཚེས་པ་6་པ་ཟེར་ན་མ་བལྟས་ཆུ་ཚོད་ཆུ་ཚོད་ཡོད་རེད། ད་མ་འདུག་སྐར་མ་ཁ་ཤས་མ་གཏོགས་མི་འདུག་ཚེས་པ་6་པ་ཁ་ཚོ་ངས་ཅིག་ཞུ། ད་འདི་ནང་ལ་དཔེ་འདི་མཛེས་སྡུག་འདི་རའི་ནང་ལ་མེ་ཏོག་དཀར་སེར་མ་ལྗང་། ཨ་ནི་གསེར་སྦྲང་སེམས་པ་ཤོར་ས་མེ་ཏོག་ཨུཏྤལ་དཀར་པོ་ཟེར་ཏེ་ཚེས་པ་6་པ་མ་གཞི་ཁ་ཚོ་ཞུ་ཚར་ཡིན་པ། ཚེས་པ་6་པ། ཨོ་ཡ། འདི་འདྲ་བོ་ཅིག་ཆ་བཞག་ན་འདི་གཅིག་གི་ཐོག་ལ་འགྲེལ་བཤད་རྒྱག་པ་ཆ་བཞག་ན་དང་པོ་རྒྱས་བཤད་ཐོག་ནས་འགྲེལ་བཤད་རྒྱག་ན་འདི་རྒྱས་བཤད་ཀྱི་སྡེབ་སྦྱར་ག་གི་ཁོངས་ལ་རེད། སྡེབ་སྦྱར་ཚིགས་བཅད་རེད། དེ་ན་ཚིགས་བཅད་སྙན་ངག་ག་རེའི་ཁོངས་རེད། རྒྱས་བཤད་ག་རེའི་ཁོངས་སུ་རེད། འོ་དེ་ཙང་འདི་རིགས་གཅིག་གི་ཐོག་ལ་ཡ་ད་འགྲེལ་བཤད་རྒྱག་སྟངས་རྒྱག་རྒྱུ་མང་པོ་ཅིག་རྒྱག་དང་པོ་དེ་འདྲའི་སྡེབ་སྦྱར་ག་རེའི་ཁོངས་ལ་རེད་ཟེར་ན་ཚིགས་བཅད། ཚིགས་བཅད་ག་རེ་རེད་ཟེར་ན་ཚེག་བར་6་པ་བྱས་ཀྱི་སྡེབ་སྦྱོར་རེད། རོ། ཚེག་བར་6་པ་བྱས་ཨ་ནི་ངལ་གསོ་མི་ཐོབ། ངལ་གསོ་མི་ཐོབ་ཟེར་ན་གཉིས་ཀ་ཆ་ཆ་ཆ་བཟོ་ན་མ་ལོག་བྱུང་གི་ཡིན་ཙང་ནི་ངལ་གསོ་མི་ཐོབ་པ་རེད། བྱས་ན་ད་འདི་སྙན་ངག་བྱས་ན་ཚིགས་བཅད་ག་རེའི་ཁོངས་ལ་རེད་ཟེར་ན་འདི་བསྡུས་བརྗོད་ཀྱི་རྒྱན་རེད་ཟེར། བསྡུས་བརྗོད་ཟེར་ན་ཤེས་ཀྱི་ཨེ་ཡོད། དེ་ཚོ་སྙན་ངག་ཁྲིད་ཚར་ཡིན། ཁྲིད་ཚར་ངེས་ཡིན་གྱི། བསྡུས་བརྗོད་ཟེར་ན། དེ་རེད། ང་ཚོ་ནུབ་ཕྱོགས་པས་བྱས་ན་ཚད་རྟོགས་རིག་པའི་ཙམ་ཆགས། ང་ཚོས་བྱས་ན་བསྡུས་བརྗོད། བསྡུས་བརྗོད་ཟེར་ན་ག་རེ་རེད། རྩོམ་པ་པོའི་གི་བསམ་བློའི་ནང་གང་དྲན་པ་དེ་ངག་ཐོག་ནས་ཕར་མ་ལབ་པར་དེ་དང་ཕྱོགས་མཚུངས་ཀྱི་དངོས་པོ་གཞན་ཞིག་བསྡུས་ནས་ཨ་ནི་བཤད་པ་དེ་ལ་བསྡུས་བརྗོད་ཟེར། རྩོམ་པ་པོས་བརྗོད་འདོད་པའི་དོན་དག་དེ་ངག་ཐོག་ནས་དངོས་སུ་མ་བརྗོད་པར་དེ་དང་ཕྱོགས་མཚུངས་པའི་དངོས་པོ་ཅིག་བརྗོད་གཞི་བྱས་ནས་བརྗོད། བརྗོད་པ་དེ་ལ་བརྟེན་ནས་ཕར་ཕྱོགས་དེ་གའི་གོ་བ་ཏག་ཏག་ལེན་ཐུབ་པ་དེ་ལ་བསྡུས་བརྗོད་ཀྱི་རྒྱན། འོ་དེ་གི་བྱས་ཙང་ཚིག་གི་ངོ་ཐོག་ནས་ག་རེ་ལབ་ཟེར་དུས་སྐབས་ལ། མཛེས་ཤིང་སྡུག་པའི་མེ་ཏོག་འདི་རང་བཅས་ཀྱི་ནང་ལོགས་ལ་མེ་ཏོག་དཀར་པོ་དང་སེར་པོ་དང་དམར་པོ་དང་ལྗང་ཁུ་དེ་ཚོ་ཕྲེང་གཅིག་གི་གཅིག་བྱས་ཏེ་ཆགས་བྱུང་དུས། ཡིན་ན་ཡང་། གསེར་གྱི་སྒྲོན་མ་ཟེར་ན་སྒྲོན་མ་སེར་པོ་དེ་ཚོ་ལ་གསེར་གྱི་སྒྲོན་མ། གསེར་གྱི་སྒྲོན་མ་ཟེར་ཡིན་གཅིག་མིན་གཅིག་གསེར་ཡིན་དགོས་པ། མདོག་གསེར་ཡིན་དུས་སྐབས་ལ་གསེར་སྒྲོན་ཟེར་མིང་བཏགས་ཤག་འོ་ཡ། གསེར་སྒྲོན་སེར་པོ་དེ་ཚོ་སེམས་པ་ཤོར་ས་དེ་སུ་རེད་ཟེར་ན་མེ་ཏོག་གང་ག་མ་རེད། དེ་འདི་ལ་མེ་ཏོག་ཨུཏྤ་ལ་དཀར་པོ་དེ་རེད། འདི་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་པགས་པ་གི་གོ་བ་བཟོ་འདྲ་བོ་དེ་རེད། ད་འདི་གི་བསྡུས་བརྗོད་ཀྱི་རྒྱན་རེད་ཟེར་དུས་དོན་དག་འདྲ་བོ་དེ་ག་རེ་གོ་དགོས་ཟེར་ན། ད་མི་གཅིག་གིས་ལབ་དགོས་ད་ཕོ་གསར་གཅིག་ལབ་པའི་སྐད་ཆ་དེ་མཛེས་སྡུག་འདི་རའི་ནང་ལ་ཟེར་དུས་ཕོ་གསར་མོ་གསར་མང་པོ་མཉམ་དུ་ཕར་ཚུར་དེ་པར་ཊི་དང་མི་མང་པོ་མཉམ་དུ་ཚ་ཁྲ་ཆིལ་གྱི་ཅིག་བསྡད་པ་སོགས་དེ་ལ་མཛེས་སྡུག་འདི་རའི་ནང་ལ་མེ་ཏོག་དཀར་སེར་དམར་ལྗང་ཟེར་དུས་སྐབས་ལ་ད། ཕ་ཡུལ་འདྲ་ཅིག་ཡིན་ན་ད་ཁོ་གྲོང་པ་གཏོར་བཞག་བྱེད་རེད། ད་རྒྱ་གར་ནང་སུ་དེ་མ་རེད། ཕ་ ཨེ་ཤི་ཡ་དང་ཡུ་རོབ་དང་མགོ་སེར་པོ་དང་དམར་པོ་དང་སྣ་འབུར་འབུར་དང་སྐྲ་ནག་པོ་དང་དཀར་པོ་སེར་ལྷུན་པོ་འདྲ་མི་འདྲ་གི་ད་མི་རིགས་འདྲ་མི་འདྲ་གི་ད་ཨ་ནི་ག་རེ་ཟེར་ཨ་ནི་བུ་མོ་དེ་ཚོ་ཚོན་ཁ་བཟོ་ས་དེ་ལ་ཨ་ནི་མེ་ཏོག་དཀར་སེར་མ་སྦྱོར་ཟེར་ལ། བརྩེ་དུང་སེམས་པ་ཤོར་ས་ཟེར་དུས་སྐབས་ལ་སོ་སོ་ཧ་ལམ་མ་སོང་ནས་སེམས་ཀྱི་སྒྲོལ་མ་ཟེར་གྱི་འདུག་ང་སེམས་པ་ཤོར་ས་དེ་ནི་གང་གར་སེམས་པ་ཤོར་གི་མེད་ལ། དེ་ནང་ལ་ད་ལྟའི་ཨ་ཅོ་དུག་ལོག་དཀར་པོ་གྱོན་མཁན་དེར་སེམས་པ་ཤོར་གི་ཡོད་ལ། འོ་ན་དེ་ལ་སྡེབ་སྦྱོར་གྱི་རྒྱན་ཟེར་ཤེས་ས་རེད་བ། དེ་སྔོན་ང་ཚོ་བོད་པ་གི་ཡི་གེ་ཀ་ན་ལྷེ་གཅིག་རྩ་ནས་མི་ཤེས་མཁན། མི་ཚེ་གཅིག་ལ་སྙན་ངག་སྦྱོང་མ་མྱོང་། སུམ་རྟགས་སྦྱོང་མ་མྱོང་། སྡེབ་སྦྱོར་སྦྱོང་མ་མྱོང་། གང་སྐད་ཅིག་སྦྱོང་མ་མྱོང་ན། སྙན་ངག་ཟེར་མཁན་དེ་སྦྱོང་ས་གཙོ་བོ་གང་ནས་ཡོང་དགོས་ཟེར་ན་སུམ་རྟགས་ས་ནས་ཡོང་དགོས་རེད། སུམ་རྟགས་དང་ག་རེ་ཟེར་དགོས་རེད། མངོན་བརྗོད་དང་སྡེབ་སྦྱོར་ཟེར་དེ་གི་དེ་ཚོ་གང་ག་ད་སྙན་ངག་བཟོ་ཡག་གི་རོགས་པ་གཙོ་རེད་མ་གཏོགས་སྙན་ངག་དངོས་སུ་ལས་ས་དེ་མ་རེད། སྙན་ངག་དངོས་སུ་དེ་གང་ནས་ལས་དགོས་རེད་ཟེར་ན་འཚོ་བའི་ནང་ནས་ལས་དགོས། འཚོ་བའི་ནང་ནས། འཚོ་བའི་ནང་ནས་སྙན་ངག་ས་བོན་དེ་ལས་ཟེར་དེ་མངོན་བརྗོད་དང་སྡེབ་སྦྱོར་དེ་ཚོ་ཁོ་བཟོ་ལྟ་འདྲ་བཟོ་སྙིང་རྗེ་པོ་བཟོ་ཡག་དེ་རེད་མ་གཏོགས་སྙན་ངག་ས་བོན་ངོ་མ་དེ་འཚོ་བའི་ནང་ནས་ལས་དགོས། འཚོ་བའི་ནང་ལ་ད་སྙན་ངག་ས་བོན་དེ་ལས་ཚར་ནས་བྱུང་བ་ཅིག་ལ་ནི། མངོན་བརྗོད་ཟེར་མཁན་བཟོ་འདྲ་དེ་ཚོ་མ་བྱུང་ན་ར་ཁོ་རང་བཞིན་སྙན་པོ་ཆགས། སུམ་རྟགས་དེ་ཚོ་སྦྱོང་མེད་ན། སྐད་ཆ་གནའ་སྔ་མ་ང་ཚོ་བོད་པའི་གི་ག་སོ་རྒྱ་ཆེའི་མང་ཚོགས་དེ་ཚོ་སློབ་སྦྱོང་གང་ཡང་མེད་ན་འཚོ་བའི་གི་ནང་ལོགས་ལ་ཁོ་འཚོ་བ་དེ་གཏིང་ཟབ་པོ་སླེབས་ཡོང་དུས་ག་ལ་འཚོ་བ་དེ་དང་འབྲེལ་ནས་ད་འདི་བཟོ་ན་དེ་འདྲའི་མང་པོ་ལྷག་ཐུབ། ཨོ་ཡ་ད་དེ་དཔེ་ཁ་ཐུག་ཅིག་དྲན་མ་སོང་། དེ་དཔེ་ཟིག་ལ་དྲན་སོང་། ཨོ་ཡ་ད། ད་འདི་འདྲ་བོ་དེ་ལ་ག་རེ་ཡོད་དེ་ཟེར་ན། ཚིག་རྒྱན་ཞིག་ད་འདི་རྩོམ་དེ་གང་གི་ཁོངས་ཀྱི་རྩོམ་རེད་ཟེར་ན། རྩོམ་ལ་དཔེར་ན་ཆ་བཞག་ན་རྒྱལ་རབས་རྩོམ་རེད་ཟེར། ཆོས་འབྱུང་རྩོམ་རེད་ཟེར། ལོ་རྒྱུས་རྩོམ་རེད་ཟེར། དེབ་ཐེར་རྩོམ་རེད་ཟེར། འདྲ་མི་འདྲ། ད་འདི་འདྲ་བྱས་ན་ག་རེ་རེད་ཟེར་ན་བརྩེ་དུང་གི་རྩོམ་རེད་ཟེར། བརྩེ་དུང་རྩོམ་རེད་ཟེར། ཟེར་བ། ཨོ་ཡ། དེ་འོག་ནས་ངས་ཁ་སང་ཕྱི་ཚར་འཇོག་བྱས་ས། གཉིད་དེ་གཉིད་ལ་ཉལ་ནས་མི་ལ་གཉིད་ནས་གཉིད་ལ་སྙིང་རྗེ་མེད་ན་གཉིད་དུ་སྙིང་པོ་མི་འདུག་དེ་ཁ་སང་ཉི་མ་ཕྱི་ཚར་འཇོག་ཨོ་ཡ། ད་དེ་རིང་མ་ཆུ་ཚོད་གད་མོ་ལོག་ཡག་ཆེད་དུ་བྱས་ཤོག་དེ་མ་ཅི་བསྡད་ཐུབ་ལ་བྲི་ཚར། ཁོ་ཚིག་ལ་མང་པོ་ལོག་ཚར། ཁ་ཤས་ཁ་ཤས་གོ། ཨོ་བྱས་ས་གད་མོ་ལོག་ཡག་ཅིག་ང་ཚོ་བོད་པ་གི་གནའ་སྔ་མ་ཡིན་ན། དེ་ཡོད་མ་རེད། བོད་ལ། རྒྱ་གར་འདྲ་ཟེར་ན་དེ་ཡོད་ག་ས། India Express ཟེར་མཁན་དུ་ཅིག་བྱས། དེ་ནས་ག་རེ་བ། Times India ཟེར་ཡོད། རྒྱ་གར་གྱི་ག་རེ་གྲོང་ཁྱེར། ཨ་ནི་རྒྱ་གར་གྱི་དུས་བབ་དེ་འདྲ་ཡོད། ནེ་པ་ལི་ལ་དེ་ཚང་ར་ག་རེ་ག་རེ་ཡོད། Himalayan Kantipur. Himalayan Kantipur. ཨོ་ཡ་དེ་འདྲ་ཡོད་ར། བོད་ལ་སྔོན་མ་དེ་འདྲ་སྤུ་སྡུག་ཅིག་ཡོད་མ་རེད། ཚགས་པར་ཟེར་མཁན་དེ་སྤུ་སྡུག་ཅིག་ཡོད། དེ་ལུང་པ་ལུང་ངོས་ནས་དེ་ངས་ད་ག་རེ་ཟེར་དགོས་རེད། འདི་ཕྱི་སྲིད་གཉིས་ཀ་རང་དབང་ཡོད་ཟེར་བསྡད་པའི་སྐབས་གསར་འགྱུར་ཚགས་པར་སྤུ་སྡུག་ཅིག་ཡོད་མ་རེད། ད་རྒྱ་གར་ལུང་པ་ནང་ལོགས་ནས་དེ་ནས་ཀ་ལོན་སྦུག་དེ་ནས་ལ་གསར་འགྱུར་མེ་ལོང་ཟེར་མཁན་ཞིག་ནས་དེ་མ་དེ་བོད་རེད། ཁོར་དོན་དག་དེ་ཚོ་བོད་པའི་གི་དོན་དག་མང་པོ་ཞིག་འཁྱེར་ཡོང་དགོས་ལ། ཡི་གེ་དེ་བོད་ཡིག་རེད་མ་གཏོགས་བོད་གཞུང་དང་དེ་ཚོ་འབྲེལ་བ་ཁ་ཆེ་ཡོད་མ་རེད། ད་བོད་ལ་གནའ་སྔ་མ་གི་གསར་འགྱུར་ཉན་ཡ་ཨེ་ཤེ་ཡ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ག་རེ་ཟེར་དེ་ཚོ་ག་གེ་ཡོད་ལ་མ། BBC ཟེར་གི་དེ་CIA ཟེར་ག་གེ་ཡོད་ལ་མ། དེ་ཚོ་གང་ཡང་ཚགས་དེ་ག་རེ་རེད་ཟེར་ན། ལྷ་སའི་བར་སྐོར་ནང་ལོགས་ནས་གཞས་འཐེན་ཡོང་། གཞས་གསར་པ་རེ་རེད། ད་གཞས་དེ་གསར་འགྱུར་རང་རེད། དེ་གསར་འགྱུར་རྩོམ་སྒྲིག་པ་འདི་རེད་ཟེར་སུ་གཅིག་ཡོད་ལ་མ་རེད། རྩོམ་སྒྲིག་དེ་ཚོང་ཁང་འདི་རེད་ཟེར་ཡོད་ལ་མ་རེད། བཟོ་གྲྭ་འདི་རེད་ཟེར་ག་གེ་ཡོད་ལ་མ་རེད། ག་ཅི་ལྷ་སའི་བར་སྐོར་ནང་ནས་གཞས་གསར་པ་རེ་རེ་འཐེན་ཡོང་། ད་དེ་གསར་འགྱུར་ངོ་མ་རེད། དེ་འདྲ་ཡིན་ཙང་ནས་སྐུ་དྲག་དེ་ཚོ་ཡིན་ན་དེ་རིང་ཁ་སང་ནི་ད་དེ་རེ་ཌི་ཡོ་ཉན་འགྲོ་ཟེར་བསྡད། ཨ་ནི་ཚགས་པར་ཉན་ལྟ་ཆོག་ལ། དེ་དུས་དེ་འདྲ་ཡོད་མ་རེད། སྐུ་དྲག་དེ་ཚོ་ད་གསར་འགྱུར་གོ་དགོས་ལ་རེད། ཡིན་ན་ཡང་གསར་འགྱུར་ཉོ་འགྲོ་ས་ཡོད་མ་རེད། ད་ག་རེ་བྱེད་དགོས་ལ་རེད་ཟེར་ན། གཡོག་པོ་ནང་ལོགས་ནས་གཡོག་པོ་རྣོ་རིག་གྲོང་བ་དང་མི་རྐྱང་པ་ཁྲག་ཁ་ཆེ་བསྡད་དེ་བར་སྐོར་ནང་ཚུད། གཞས་གསར་པ་ག་རེ་འཐེན་འདུག་དེ་ཟེར་ནས་དེ་ཉན་ས་འགྲོ། ད་བར་སྐོར་ནང་ཚུད་དེ་ཏག་ཏག་ཡོད་རེད། དེ་ནང་ལོགས་ན་ཕར་སྤྱི་ཚོགས་ནང་ལོགས་ལ་ཤེས་རྒྱས་བཟོ་ཡག་བཟོ་འདྲ་སྐུ་དྲག་ཁྱི་གཅིག་འགྲིག་གི་མི་འདུག་ཟེར། གཉིས་བྱུང་མི་འདུག་ཟེར། གང་ལྟར་བར་སྐོར་ནང་ནས་གཞས་སླེབས་ཡོང་། ད་གསར་འགྱུར་ཡོད་ན་མེད་ན་དེ་རེད། དེའི་གསར་འགྱུར་དེ་ག་རེ་ཐོག་ནས་བྲིས་ཡོད་རེད་ཟེར་ན། ད་ལྟ་ང་ཚོ་བཤད་ཡག་གི་ཚལ་པ་གྲུ་པ་གཞས་རྐྱང་རྐྱང་དེ་ཟེར། ཚལ་པ་གྲུ་པ་འདི་ལ་འབད་དུ་ད་གསར་འགྱུར་ཡོད་ན་མེད་ན་དེ་འདི་རེད་ད། ཨོ་དེ་འདྲ། ད་དེ་ནང་ལ་ངས་གསར་འགྱུར་ད་ལྟའི་གསར་འགྱུར་མང་པོ་ལ་དེ་འདྲ་ཡོད་པ་སྒྲུང་སྙན་པོ་དེ་ནང་གསར་འགྱུར་གཅིག་གཅིག་པོ་ཙི་བཤད། ད་སྔོན་མ་ཨ་ནི་འཇམ་དབྱངས་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་དགོངས་པ་རྫོགས། དགུང་ལོ་ཆུང་ཆུང་སྐུ་རེད། ད་དེའི་ཡང་སྲིད་སྒྲུབ་ས་དེ་ནི་དེ་བོད་མདོ་དབུས་སྐོར་ས་ལ་འགྲོ་དགོས། ད་དེ་རྡོ་རིང་སོ་ཟེར་ན་མི་ཚང་ཆེན་པོ་གཅིག་བཟོ་གི་རེད། དེ་ཚོ་གནའ་མི་ཁོག་པ་ལ་སྤུ་གུ་བཤད་རྒྱུ་རེད། དེ་ཁོང་ཚོ་ལ་རྟགས་མཚན་མ་ལ་ཡག་པོ་ཞུས་ཟེར། དེ་བླ་མ་ཡིན་ཙི་གྱིས་མ་རྟགས་མཚན་མ་ལ་ཡག་པོ་ཞུས། དེ་ཁོང་ཚོས་དེ་འཇམ་དབྱངས་འཕྲིན་ལས་རྒྱ་མཚོ་གི་ཡང་སྲིད་ཡིན་ཤག་ཟེར་བྱས། མནའ་མ་ཕྱི་ལོགས་ཕྱིན་གཏོང་དགོས། མནའ་མ་བཙོན་པ་ནང་བཞིན་བྱས་ནང་ལོགས་བཙོན་ནས་བཞག་ཨ་ནི་ཕྱི་ལོགས་ནས་མགྲིན་པ་དེ་ཚོ་ལ་ཞེ་དྲག་ཡོང་གི་ཡོད། སྒོ་ཁྲིད་ལ་རྡོ་ལོང་། ཨ་ནི་ཞོགས་ཀས་དགོང་དག་ག་དུས་ཡིན་ན་བསང་བསྡུས། བསང་བསྡུས་ཟེར་ན་ཤེས་ཀྱི་ཨེ་ཡོད། མེ་ཐོག་ལ་དེ་རེད་ག་ས་དེ་ཤུག་པ་ལ་ལུགས་སུ་བསྡུས། ཞོགས་ཀས་ལ་བསྡུས། དགོང་དག་ལ་བསྡུས། ག་རེ་ཟེར། ཕ་ཡུལ་ལ་ལྷ་ལ་དེ་འདྲའི་བསྡུས་ཡ་མ་གཏོགས་མི་དེ་སྐྱེ་དམན་གྱིས་དེ་འདྲའི་བསྡུས་ངེས་སུ་ཅི་ཡོད་ལ་མ་རེད་བ། ཐོག་ཁ་ནང་ལ་ཕྲུ་གུ་དེ་ཞེ་པོ་ཟིག་ཤར་དེ་ནི་བསྡུས་དེ་ར་འདི་བྱས། ཨ་ནི་ད་ཟླ་བ་གི་ངོ་བྱེད་རེད། དེ་ནི་ད་སྤུ་གུ་ཤེས། དེ་ནི་སྤུ་གུ་ཤེས་ཚར་རྗེས་ལ་ད་བོད་གཞུང་གི་འཇང་ཐུ་དེ་ད་ལྟ་འཇང་མཁས་གྲུབ་རྒྱ་མཚོ་ཡབ་སྲས་ངོས་འཛིན་བྱེད་འགྲོ་ལྟར་དྭགས་པོ་ཀློང་རྡོལ་ཟེར་མཁན་ཅིག་ཡོད་རེད། དྭགས་པོ་ལུང་པ་དོ་དགོང་ཁ་དོ་དགོང་གཉིས་ཟེར་ན་ང་ཚོ་ལྷོ་ཁ་ནས་མར་འགྲོ་ཟེར་ན་ད་དྭགས་པོ་ལས། འོ་བྱས་ཙང་དྭགས་པོ་ཨ་ནི་ཀློང་རྡོལ་སོགས་ལ་ཁོ་ཅིག་བཤད། ད་བོད་གཞུང་གི་ཡབ་སྲས་ངོས་འཛིན་བཟོ་འགྲོ་མཁན་གང་ག་དྭགས་པོ་ཀློང་རྡོལ་སོགས་ས་འགྲོ། དྭགས་པོ་ཀློང་རྡོལ་སོགས་བོད་ཀྱི་དེ་ནས་ཡབ་སྲས་ངོས་འཛིན་བཟོ་དེ་ནས་ད་ཡ་དེ་འདྲ་བྱས་ནས་འགྲོ། དེ་ནས་ད་ལྟ་ག་རེ་དགག་བྱ་བ་སོགས་ནང་ལ་ཡོང་ངེས་སུ་ཅིག་ཡོད་ལ་མ་རེད། རྡོ་རིས་སུ་ནང་དེ་ནས་ལྷ་ས་བར་སྐོར་ནང་ལ་ཡང་བྱས་ཡ་དེ་རེད་བ། བྱས་ཙང་གངས་ཅན་བོད་ཀྱི་ཉི་མ། དྭགས་པོ་ཕྱོགས་ནས་ཤར་སོང་། རྡོ་རིང་ལྷ་ལྕམ་སྐུ་ཞབས་སྐུ་ནི་དུར་ཁྲོད་ཁ་སོང་། ཞོགས་ཀས་དགོང་དག་ག་ག་ཏོ་ཧབ་དེ་འོ་ད་དེ་སངས་རྒྱས་ར་ཅེས་ཞུས། དེ་ནས་ཚེག་བར་འདུག་ད་ང་ཚོ་མང་པོ་ཞིག་མོ་ར་ས་ད་དེ་ནས་བ་ཚེག་བར་བདུན་པ་བྱས་པ་དེ་ཅེས་བྱ། ད་འདི་མི་ཤེས་དེ་རིགས་གསུམ་ཞེས་མི་ཤེས། དང་པོ་ཚེག་བར་བདུན་པ་བྱས་དེ་ལ་རིགས་གསུམ་བྱས་ནས་དང་པོ་དེ་ལ། རྒྱ་ལྕང་གི་ལོ་མའི་གསེབ་ནས་ལྷོ་མོན་གྱི་ཀུ་ཤུ་སྙེ་མོ། སུ་ཉེ་གི་ལྗོན་ལོ་ལེགས་པའི་ཤིང་རྟའི་གི་དཔལ་ཡོན་ཚེ་རྒྱས་བྱུང་། འོ་ཡ་འདི་རྒྱ་ལྕང་གི་ཟེར་ནས་གསུམ་པ་ལ་ངལ་གསོ་ཐོབ། འདི་ནག་པོ་རེད་ཡ། དྲི་ས་ན་ཆེན་པོ་ཟེར་འདི་ཡག་པོ་ཆགས་སོང་། རྒྱ་ལྕང་གི་ཟེར། གསུམ་པ་དེ་ལ་ངལ་གསོ་ཐོབ། ལོ་མའི་གསེབ་ནས་ལྷོ་མོན་གྱི་ཀུ་ཤུ་སྙེ་མོ། སུ་ཉེ་གི་ལྗོན་ལོ་ལེགས་པའི་ཤིང་རྟའི་གི་དཔལ་ཡོན་རྒྱས་སོང་། འོ་ཡ་འདི་ཚེག་བར་བདུན་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ་ཟེར་འདི་དོན་དག་ག་འདྲ་བྱས་འདི་འབྲི་བ་ལ་ཟེར་ན་དེ་ནི། ལྕང་མ་གི་ལོ་མའི་གསེབ་ནས་ལ། ལྷོ་ཕྱོགས་མོན་ནས་ཕུ་ནས་སླེབས་ཡོང་རྒྱུ་བྱ་ཀུ་ཤུ་སྔོན་པོ་དེ་ཚོའི་སུ་སྐད་སྙན་པོ་ལྗོན་ལོ་ལེགས་པའི་དེ་ཚེ་དེ་ལ་དཔྱིད་ཀ་གི་དཔལ་ཡོན་ཚེ་ཞུས། འདི་ཕྱི་དེ་ལ་བཞག་པའི་རྒྱན། འོ་ཡ་འདི་ག་རེ་ཟེར་དགོས་རེད། ཚེག་བར་བདུན་པ་བྱས། དེ་ནས་ལྷོ་མོན་གྱི་ཀུ་ཤུ་སྔོན་པོ་ཟེར་ན་མོན་གྱི་ཀུ་ཤུ་དེ། ང་ཚོ་བཤད་སྲོལ་བྱས་ན་མོན་གྱི་བྱ་ཀུ་ཤུ་དེ་ཚོ་མོན་ལུང་པ་འདི་དེ་སྐད་སྙན་པོ་རྡོག་པོ་ཅིག་གྲགས་ཀྱི་ཡོད་མ་རེད་ཟེར། དཔྱིད་ཀ་རང་དེ་ག་ལ་བོད་ལ་ཕར་སླེབས། བོད་ལ་ཕར་སླེབས་པ་དང་མཉམ་དུ་ད་ཀུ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 ་ཟེར་ནས་སྐད་སྙན་པོ་དེ་གྲགས་འདི་ལ་ཡང་འདི་ཁོ་ལ་མིང་ག་རེ། དཔྱིད་ཀྱི་ཕོ་ཉ་ལ། དེ་ས་སྙན་འཇེབས་ནང་ལ་བྱ་ཀུ་ཤུ་ལ་དཔྱིད་ཀྱི་ཕོ་ཉ་ལ་ག་རེ་ཟེར། དཔྱིད་ཀ་སླེབས་ཀྱི་འདུག་ཟེར་ནས་སྐད་བོད་ལ་ཚུར་དེ་ལས་ཤེས་མཁན་གྱི་བཟོ་འདྲ་ཞིག་རེད། ཀུ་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 ཟེར་གྲགས་པའི་དཔྱིད་ཀྱི་ཕོ་ཉ། གཉིས་པ་དེ་ལ་དབྱར་ཤིང་འགྲེང་བུ་ཟེར། དབྱར་ཤིང་འགྲེང་བུ་ལ་གོ་ག་རེ་ཟེར། དབྱར་ཁ་ལ་བོད་ལ་ཡོང་མཁན་གྱི་འགྲེང་བུ་རེད་མ་གཏོགས་བོད་ཀྱི་བྱ་མ་རེད། དབྱར་ཁ་བོད་ལ་བསྡད། སྟོན་ཁ་རེ་འགྲོ་དུས་ཕར་ལོག་དེ་གི་སྐོར་ལ་དབྱར་ཤིང་འགྲེང་བུ་ཟེར། ཨ་ནི་བྱ་ཀུ་ཤུ་ཁ་ཤས་བོད་ལ་ས་རྒྱ་ཕྱི་ཐག་ན་ཚོ་ཆེ་མགོ་འཁོར་ནས་བསྡད། ཕར་ལོག་ཡ་མ་དྲན། ཨ་ནི་ལྷག་སྟོན་ཁ་དེ་ནས་ལོག་ནས་སྟོན་ཁ་ལ་བ་ཞིག་ལ་དེ་ནས་དེ་ཆགས་གར་སོང་ཁོ། ཤིང་གི་འབྲས་བུ་དེ་དེ་འདྲས་ཟ་ཡ་མེད་མཁན་ཆགས་ནས་ཁོ། སྟོན་མཇུག་རེད་འོང་དུས་ཤིང་གི་འབྲས་བུ་དེ་འདྲས་ཟ་ན་ད་ཁོ་འུ་ཐུག་ནས་འབུ་ཟ་ཡ་འགོ་ཚུགས། དེ་དུས་མ་གཏོགས་ཁོ་འབུ་ཟ་ཤེས། འབུ་ཟ་ཡ་འགོ་ཚུགས་ཟེར་ན་ད་འབུ་ཟ་ཡ་གི་ཁོ་མ་ངོ་ནས་དེ་ནས་ག་རེ་བྱིའུ་བསད་གི་འདུག་བྱིའུ་བསད་ནས་དེ་ནས་ཁྲ་རེད། བྱིའུ་བསད་མཁན་གྱི་བྱ་དེ་ལ་ཁྲ་ལབ་དགོས་རེད་བ། སུམ་རྟགས་ནང་ལ་དཔེ་བྱས་ན་ཀུ་ཤུ་ཁྲ་རུ་ལོག་ཟེར་དེ་དེ་འདྲ་ཆགས། འོ་ཡ་དེ་ནས་མོན་ལུང་པར་ཁོ་ཚོ་ཁ་གྲག་རྒྱུ་ཡོད་མ་རེད་ཟེར་ཟེར། མོན་པ་སྤུ་གུ་དེ་ཚོ་ལ་སྐད་ཆ་དྲིས་དུས་ང་ཚོ་ལུང་པ་ནང་ལ་ཀུ་ཤུ་སྐད་གྲག་གི་རེད་ཟེར། དེ་ནས་ཡ་མཚན་པོ་ཆེ་ལ་ད་ལྟ་འདི་རྒྱ་ཆེར་རོལ་པའི་མདོ་གི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཆོས་སྒྲོག་བྱེད་དུས་སྐབས་ཨ་ནི་དེ་ལ་བྱ་ཀུ་ཤུ་སྐད་གྲག་པ་རེད་ཟེར་བྲིས། ད་ལྟ་བྱ་ཀུ་ཤུ་འདུག་གས། འདུག་གས། རེད་རེད་རེད། དེ་ཡོད། དེ་ཡོད་ན་དེ་ཡག་བྱས་ཙང་། ག་ས་ག་བ་ང་ཚོ་ལུང་པ་ཡིན་འདུག་ཟེར་དེ་ཡོད་ན་མི་འདུག་རོ། སངས་རྒྱས་ཆོས་སྒྲོག་བྱེད་དུས་སྐབས་ལ་འདི་ལ་བྱ་ཀུ་ཤུ་སྐད་གྲག་པ་རེད་ཟེར་བྲིས་རོ། དེ་ནས་ང་ཚོས་བཤད་དུས་བྱ་ཀུ་ཤུ་སྐད་གྲག་ས་དེ་བོད་ལུང་པ་མ་གཏོགས་སྐུ་གདུང་ཅིག་ཡོད་མ་རེད་ཟེར་ལ། འོ་ཡ། དེ་ནས་ཚེག་བར་དྲུག་པ་བྱས་རེད། ཚེག་བར་བདུན་པ་བྱས་རེད། དང་པོ་དེ་ཡིན། དེ་ལ་ཡང་ངག་ཐོག་ནས་དཔེ་གཅིག་ལ་ཚེག་བར་དྲུག་པ་ཞིག་དཔེ་ཆ་བཞག་ན། དེ་ནས་ཨ་འདྲེ་ལ་ཧ་བྱས། ད་ནོར་གྱི་ལ་དེ་འདི་ཀ་བློར་དེ་ནས་ངས། དཔེར་ན་ཤི་བདེ་དེ་ཁ་ནས་བཤད་དེ། ཁ་ཆེ་དེ་གཞན་ལས་བདེ་ཡོང་ཟེར་ཧ་བྱས། དགེ་ལྡན་དེ་ཁོ་ལ་ཉར་ཏེ་ཁ་ཤས་དེ་སྙིང་པོ་མི་འདུག་ལ་ཧ་བྱས། འོ་དེ་བྱས་པ་དེ་ཚོ་ཚེག་བར་བདུན་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དཔེ་གཅིག་གཅིག་པོ་བྱས། དེ་ནས་ཚེག་བར་བདུན་པ་བྱས་ལྔ་པ་ལ་ངལ་གསོ་ཐོབ། ལས་དབང་གླུ་ཚིག་གི་གསེབ་ནས་མེས་པོའི་ཕ་ས་དང་བྲལ་སོང་། དེ་ནས་ སྐུ་གཅིག་ཁ་བ་ལ་ཞོན་ནས་ལྷོ་མཐའི་ཚ་བའི་ནུབ་སླེབས་སོང་། གོ་བ་རག་འདུག་ཨོ་ཡ་དེ་ལས་དབང་གླུད་ཚབས་ཅི་བསད་ནས་ཟེར་ནས་གསུམ་པ་ལ་ངལ་གསོ་ཐོབ། གཞན་དག་ག་རེ་ཟེར། རྒྱ་ནག་གི་ད་ག་རེ་ཟེར་དགོས་དུས་ཚོད་གཏོང་ཡག་གི་ལས་དབང་དེ་གི་གླུད་ཚབས་ཀྱིས་བསད་ནས་ཨ་ནི་ཕ་ཚོ་མེད་པའི་གི་ཕ་ས་འཚོ་སའི་ལུང་པ་ཚོ་ཁ་གྲགས་སོང་། རྐང་པའི་གི་ལྗིད་དེ་ཤ་སྐམ་པོ་ནས་ཚུར་རེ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 ་ཁ་བའི་ངོས་ལ་བཞག་ནས་མཐའ་མ་དེ་ཕར་ཚུར་རྒྱ་གར་ལྷོ་ཕྱོགས་ཀྱི་ད་ཚ་བའི་ནུབ་ལ་སླེབས་སོང་། སོ་སོའི་གི་ངོ་ཚ་ཚད། འོ་ཡ་དེ་འདྲ་པོ་ཆ་བཞག་ན་གཟུགས་པོ་རྒྱ་གར་ལ་བསྡད་ཀྱང་སེམས་པ་ཕ་ཡུལ་ལ་ཤོར་སོང་། ལུས་སེམས་ཁ་ཁ་རུ་ཆགས་ནས་མི་ཚེ་ཕྱེད་ཀ་ཙམ་རྫོགས་སོང་ལ། དེ་ནས་ཚེག་བར་བརྒྱད་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ། དེ་ནང་བཞིན་ང་ཚོ་དེ་རེད། ག་རེ་ཟེར་དགོས་རེད། བཀའ་མདོ་རྒྱུད་བསྟན་བཅོས་ནང་ཚིགས་བཅད་མང་ཆེ་བ་དེ་འདི་རེད། བདག་ཤ་ཨུཏྤལ་མིག་ཡངས་མས། འཆི་བྲལ་གེ་སར་འཛིན་པ་ལས། སྲོག་རྩའི་སྙིང་གི་བདུད་རྩི་འདི། རྣ་བའི་འདོད་འཇོ་ཞིག་ཏུ་སྤྲུལ། ས་དེ་སོགས་སྙན་ངག་བྲིས་འདུག་ལ་བྲིས་ས། ཟླ་བའི་གི་ཞལ་རས་ཡིན་མཁན། ཨུཏྤལ་གི་མིག་ཡིན་མཁན་གྱི། ཨ་ནི་ག་རེ་ཟེར་མིག་ཡངས་པ་ཟེར་མིག་དཀྱུས་རིང་པོ། འཆི་བྲལ་མེ་ཏོག་པདྨ་ནང་བཞིན་ཡིན་མཁན། གཟུགས་ལྷག་མེད་བཟོ་མཁན་དེ་གིས་གསང་བའི་གི་མི་གཞན་དག་གིས་གོ་མི་ཉན་པའི་སྐྱེས་བུ་གསུམ་པའི་གིས་གོ་མི་ཉན་པའི་སྐད་ཆ་བཤད་པའི་བདུད་རྩི་གི་རྒྱུན་དེ་ཚོ་རྣ་བའི་གི་ནང་ལོགས་ལ་ད་བདུད་རྩི་ནང་བཞིན་ཆགས་སོང་། རེད་བ། དེ་ལ་འདི་བྱས་པ་དེ་ལ་ཚེག་བར་བདུན་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ་ཅེས་ཟེར་བ་དེ། འོ་ད་སོ་སོ་གི་རིགས་མི་འདྲ་བ་སོ་སོས་མར་བྲིས། ཡང་མཚམས་མཚམས་ལ་ཡང་སྙན་ངག་ཟེར་མཁན་དེ་ཡུལ་ལ་བརྟེན་ནས་ལ་སྙན་ངག་ཆགས་རོགས་མ་བཟོ་བ། ཡུལ་ལ་བརྟེན་ནས་སྙན་ངག་ཆགས་རོགས་མ་བཟོ་བ། ཁོར་ཡུག་བརྟེན་ནས་སྙན་ངག་ཆགས་རོགས་མ་བཟོ་བ། དེ་ནས་ཀྱང་དཔེར་ན་འདི་ན་བདག་ཤ་ཨུཏྤལ་མིག་ཡངས་མས་ཟེར། ཞལ་རས་ཟླ་བ་ནང་བཞིན་ཟེར་དུས་སྐབས་ལ་རྒྱ་ནག་ཡིན་ན་རེད། རྒྱ་གར་ཡིན་ན་རེད། བོད་ཡིན་ན་ཞལ་རས་ཟླ་བ་ནང་བཞིན་ཟེར་ད་སྙན་ངག་དཔེ་མ་སྲིད་ཡག་པོ་བརྩིས་སོང་། ཞལ་རས་ཟླ་བ་ལ་དཔེ་བཞག་ཟེར་ན་མཛེས་པའི་ཕུལ་དུ་བྱུང་བ་རེད། ད་དཔེ་ཡག་པོ་ཞེ་དྲག་ཆགས་སོང་། ཡིན་ནའང་དེ་ཡུ་རོབ་ལ་བལྟས་སོང་མཛེས་པའི་དཔེ་ཆགས་ཤེས་མེད་ཙང་དེ། བྱས་ཙང་ང་ཚོ་ཚང་ཚོ་དེ་ལ་བལྟས་དགོས། ཡུལ་བལྟས་དགོས་ཁྱད་པར་ཆེན་པོ་གྲངས་འགྲོ་ཤེས་མི་སྲིད་པས། སྔོན་མ་ཕྱི་ལོ་2014་ལ་ཐོབ་པ་ཞིག་ང་ཁམས་པ་སྒང་ལ་ཟླ་བ་གཅིག་གི་རིང་ལ་སྙན་ངག་ཆོས་ཁྲིད་ཡོད། འོ་དེ་དུས་སྐབས་ལ་ཕ་གི་དེ་ཁེ་ན་ཌ་གི་ཝེན་ཀོ་ཝར་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཡིན་མཁན་ཚེ་རིང་ཤཱཀྱ་ལགས་ཚུར་ཕེབས། ང་ཚོ་ཁ་ལག་ཟ་ནས་མེད་པ་ཟེར། དེ་ནས་ས་རཱ་མཐོ་སློབ་ཀྱིས་ང་ཚོ་དེ་ཁ་ལག་གྲ་སྒྲིག་བཟོ་ཡོད། ཨ་ནི་མ་གཅིག་བཀྲ་ཤིས་ཚེ་རིང་ཕེབས་ཡོད་ས་ཡོད། ཁྱོད་ཚོ་གང་ག་དེ་ཁ་ལག་གྲ་ང་ཚོ་མར་འགྲོ་ཞིག་མ་གིན་ཙམ། ཨ་ནི་དེ་དུས་སྐབས་ལ་ཁེ་ན་ཌ་གི་ཨ་ཅག་ཅིག་ཡོད། ངས་སྔོན་མ་2004་སྐབས་ནས་ངས་ངོ་ཤེས། 2004་སྐབས་ལ་ཐུག་ཁོ་ང་ལ་སྔོན་མ་རོགས་པ་ཡག་པོ་བཟོ། ང་ཕ་གི་ནས་ཨ་རི་ནས་ཚུར་སླེབས་ཚར་བའི་རྗེས་ལ་དེ་ཨིན་ཤོ་རན་སི་པེ་ཤག་དེ་ཚོ་ཚུར་ལེན་ཡ་ཡོད། ང་དེ་ལས་ཐོག་ཤི་བ་མ་ཁོ་གི་མལ་ཐོག་གི་ཆ་སོ་ལས་ད་དེ་དེ་ངོ་ཤེས། དེ་ནས་ཁོ་དེ་རེད་འདུག་ཁྱོ་ག་དེ་ཆང་མདོག་ཞིག་མཛའ་དེ་རྗེས་མ་ཁྱོ་ག་དེ་དབུས་གཙང་ང་ཚོ་བོད་པ་གི་གཡུ་ལེ་རི་དྭགས་མང་པོ་བྱས་རེད། མང་པོ་གཡུ་ལེ་རི་དྭགས་དེ་མང་པོ་གཡུ་ཡ་དེ་ཚོ་སྒྲུང་བཤད་ནས་སྒྲུང་རེད། ང་ཚོ་མི་ཆེ་ཡ་དེ་ཚོ་གི་རྒྱ་ཁ་གཡུ་རེད། དེ་མི་ཆུང་ཡ་དེ་ཚོ་གི་སྐྱེ་དམན་གཡུ་ལེ་རི་དྭགས་ཚོ་ཡོད་ཟེར། བྱས་ཙང་ད་དེ་ཁ་ཁྲིད་དེ་རེད། བྱས་ཙང་ང་ཚོ་ཡི་གེ་ཁ་ལག་ཟ་ས་ས་ར་གི་གྲ་སྒྲིག་བཟོ་མཁན་གང་ག་གསང་སྤྱོད་དེ་རེད་ཡ། རྒན་པ་ཆུང་ཤ་རྡོག་རྩོག་ལུས་ཤ་རྡོག་རྩོག་དུང་པའི་དུང་པའི་འདི་རེ་བྱེད་རོགས་ཨ་ནི་ཕ་ཡི་ནང་བཞིན་བྱེད་བྱེད། དེ་དེ་ཚེ་རིང་ཤཱཀྱ་ད་དགེ་བཤེས་ལ་ང་ཚོ་སྙན་ངག་ཅིག་བྲིས་འདུག་ཟེར། དེ་ནས་ངས་དེ་ནས་རེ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 ་སྙན་ངག་བྲིས། སྙན་ངག་དེ་སྙན་པོ་སྤུས་དག་དཔེ་ཆགས་སོང་། དེ་ནས་ངས་ཁོ་ལ་ད་དེ་ཚོ་ཨིན་ཇི་ཐོག་ལ་ཕར་བསྒྱུར་དང་ཁོས་ཨ་ནེ་མ་ཅིག་བཀྲ་ཤིས་ཚེ་རིང་ལ་ཁོ་རང་བྲིས་དེ་ཚོ་བསྒྱུར་སོང་། ཨ་ཅག་དེར་བྲིས་དེ་ཁོ་བསྒྱུར་མ་སོང་། དེ་ནས་ང་དེ་འདི་སྙན་ངག་དེ་རྫིག་པོ་དཔེ་རེད་ཟེར། དེ་རྒྱན་ལ་ཡག་པོ་གི་ས་ར་དྲན་ཡོད། སྙན་ངག་ག་རེ་བྲིས་ཟེར། ངས་དེ་བྲིས། ངས་ཁོ་2004་ལོ་ལ་ཐུག་ཡོད་ར་ངས་མ། ད་2014་ལོ་ལ་ཐེངས་གཉིས་པ་ཐུག་དེ་པ་ཚ་ལ་ལོ་10་འགྲོ་ཚར། ངས་ག་རེ་བྲིས་རེད་ཟེར་དུས་སྐབས་ལ། ང་གཉིས་མ་ཐུག་ནས་ལོ་10་སོང་རེད། དེའི་རིང་ལ་ནམ་མཁའི་ཟླ་བ་སྟོང་ཕྲག་མང་པོ་ཤར་ཚར་རེད། ནུབ་ཚར་རེད། ནམ་མཁའི་ཟླ་བ་དེ་ཚོ་མང་པོ་ཤར་ཚར་རེད། མང་པོ་ནུབ་ཚར། ཡིན་ན་ཁྱེད་རང་གི་ཞལ་རས་ཀྱི་ཟླ་བ་དེ་ལོ་10་གི་རིང་ལ་རང་འཇགས་བསྡད་ཤག་ང་ཚོ་ཡོད་པའི་ཡེ་ཤེས་ཀྱི་སྙན་ངག་གྲུབ་ཐོབ་ཅིག་ཏུ་ལས་སླ་པོ་ཆགས་འདུག་སྤུས་དག་ཁྲམ་ཆགས་འདུག་ལས་སླ་པོ་ཆགས་ཆགས་ལ་དེ་ས། ང་གཉིས་མ་ཐུག་ནས་ལོ་10་གི་རིང་ལ་ནམ་མཁའི་ཟླ་བ་སྟོང་ཕྲག་མང་པོ་ཤར་ནས་ཡལ་ཚར་རེད། ཡིན་ན་ཡང་དེའི་རིང་ལ་ཁྱེད་རང་གི་ཞལ་རས་ཀྱི་ཟླ་བ་དེ་ནི་ལོ་10་སྔོན་གྱི་ཟླ་བ་དེ་རང་འཇགས་རེད་ཤག་ཟེར། ཁོས་སྙན་པོ་དཔེ་མ་སྲིད་ཤག་ལ་ཟེར། ཁོས་ཕར་བསྒྱུར་ལ་ཁོས་བསྒྱུར་ལ་ཟེར། ང་ལ་ཟེར། དགེ་བཤེས་ལགས་ཟེར། མི་ཤོག་པ་དེ་ཚོ་ཟླ་བ་གཉིས་བརྒྱད་པོ་བརྩི་གི་མ་རེད་ཟེར། དེ་ཁྱོད་ཚོ་ལ་ཡ་དེ་གླ་ཆ་ཆེན་པོ་ཆགས་ཡོད། རྗེས་མ་ཡང་ཁྱོད་ཚོ་མཛད་པ་འཕྲིན་ལས་རྒྱས་ནས་ལ་ར། ཁ་སང་མ་ཉིན་དེ་བ་པི་ཡིན་ནས་བཟོ། མཛད་པ་འཕྲིན་ལས་འདི་ཤོག་ལས་ལ་རྒྱས་ཤུགས་ནི་དེ་ནས་སྙན་ངག་བྲིས་ཏེ་གཟའ་གཟའ་གི་ལས་རེད། གཟའ་གཟའ་ལ་ཡ། དེ་འདྲ་ཆགས་འགྲོ་ད་བ་ད་རེད། དེ་ང་ཚོ་རྩེད་མོ་ཚོ་ད་འོ་ཡ་ད་སྐར་མ་1་ཁྱད་པར་འགྲོ་ཚར་རེད། དེ་ཤག་གི་ཚོ་དཀའ་ལས་ཁག་རེད། ཡིད་ཆེས། དྲི་བ་གཅིག་གཉིས་ཡོད་པས། རྒན་གྱི་དུས་ཚོད་ནས་མེད་ན་ནི་ཐུགས་རྗེ་ཆེ། དྲི་བ་ཡོད་པས། འདྲ་བ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ།